ད་ཕྱི་མ་འབོ་ལོ་གསར་སླེབས་འགྲོ་དོ། ང་ཚོ་ཕ་གིའི་མཆོད་བཤམས་དང་འདི་ཚོ་ཚོན་བཏང་ཉིན་ཁོང་ཚོ་ཡིས་བཏང་བཞག་རྒྱུ་རེད། འདི་མཐུན་པ་སྤུན་བཞི། ད་འདི་དཔེ་མང་པོ་འགྲོ་རེད། ཕྱི་རྒྱལ་ལ་དཔེ་འདི་ཡིན། ད་འདི་གི་ལོ་རྒྱུས་ཚང་མ་ཡག་པོ་ཞིག་བཤད་ཤིང་ད་ཕལ་ཆེར་འདི་ཁྱིམ་ཚང་ནང་ལ་བཞག་ནས་ཁྱིམ་ཚང་ནམ་རྒྱུན་དེ་འཁྲུག་དེ་ཉན་ནས་འདི་འཆམ་མཐུན་ཞེ་པོ་ཅིག་ཡོང་དགོས་ས་རེད། མཐུན་པ་སྤུན་བཞི་འདི། དཔེ་སྙིང་རྗེ་པོ་བཟོ་ད་མིག་དཔེ་ཡང་བརྗོད་ནས་དཔེ་ཆ་བཟོ། ད་ལྟ་བརྙན་ཐུང་འདི་བརྒྱུད་ནས་ད་ང་ཚོ་ས་ནས་ད་དུ་ང་ཚོ་ལ་རྒྱབ་སྐྱོར་བྱས་ནས་ལས་འདི་གཉིས་ཀྱི་ཚོང་ཁང་ཚང་མ་ལོག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་དཔེ་མ་སྲིད་ཀྱི་རྒྱབ་སྐྱོར་མང་པོ་གནང་སོང་། ཨ་ནི་མུ་མཐུད་ནས་གནང་རོགས་བྱེད་ཅེས་ཞུས། བལ་ཡུལ་ནས་བཟོས་བཞག་རྒྱུ། ཚང་མ་ཁམས་བཟང་། ཨ་ནི་དེ་རིང་དབང་ཕྱུག་ལགས་ཚོང་ཁང་དེ་སླེབས་འདུག་གོང་གི་ལེ་ཚན་ནང་ཁྱེད་རང་ཚོས་ཁོང་གི་དུག་ལོག་དང་རྒྱན་ཆ་དང་ནང་ཆས་ལ་སོགས་པའི་ཚོང་ཁང་ཞིག་དང་འོང་དེ་གཟིགས་གནང་སོང་། ཨ་ནི་དེ་རིང་ཚོང་ཁང་དེ་ཡིན་ན་ཅ་ལག་ག་རེ་ག་རེ་ཡོད་མེད་དང་དེ་དབང་ཕྱུག་ལགས་འགྲེལ་བཤད་སྐྱོན་གནང་གི་རེད་པ། དབང་ཕྱུག་ལགས་ཀྱིས་དང་པོ་ཁྱེད་རང་གི་ཚོང་ཁང་དེ་མིང་དང་དེ་ནང་བཞིན་གྱི་ས་ཆ་ག་པར་ཡོད་མེད་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚོང་ཁང་མིང་འདྲ་བ་ཡིན་ན་དབང་ཕྱུག་ཚོང་ཁང་། ཨ་ནི་ཚོང་ཁང་འདི་ངས་ཐོག་མ་ད་ཚོང་ཁང་བཙུགས་རྒྱུ་འདི་ཚོང་ཁང་འདི་རེད། དབང་ཕྱུག་ཚོང་ཁང་རེད། ཨ་ནི་ད་འདི་སྔོན་མ་ཁྱེད་གཉིས་ཡིན་ན་ཡང་ཕ་གི་ཕ་ཆུང་ང་ད་ལྟ་དུག་ལོག་ཚོང་ཁང་ཡོད་ས་དགའ་འཛོམས་ཧེན་ཌི་ཀ་རེཕ་ཡོད་ས་དེ་ད་རང་ལ་ཡོད་རྒྱུ་དེ་དེར་ཚུར་སྤོས་བཞག་རྒྱུ་དེ་འདྲ་རེད། ཨ་ནི་ད་ལྟ་འདི་ས་ཆ་དེ་ཡིན་ན་འདི་ཨ་ནེ་དགོན་པ་ཀེམ་བཞི་པ་གཞིས་ཆགས་ཨ་ནེ་དགོན་པ་ཡི་ཁ་ཐུག་ད་རང་ཁ་སྤྲོད་དེ་ལ་Tibet Village ཡོད་ས་འོང་ད་རང་ལ་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་རྣམ་གྲངས་ལི་མ་ཀེམ་དང་པོ་ཀེམ་གསུམ་པ་གཞིས་ཆགས་རྙིང་པའི་གི་ཀེམ་གསུམ་པ་ནས་མར་སླེབས་ས་དེ་འཁྲིས་ད་ག་རང་ལ་ཡོད་རེད། ཨ་ནི་ཕར་རྣམ་གྲངས་ལི་དགོན་པ་སར་ཕར་འགྲོ་ས་དེ་ལམ་ཁ་མ་ཀེམ་དང་པོ་བྱུང་བ་ཚུར་ཕེབས་དུས་སྐབས་སུ་ལག་པ་གཡས་བྱུང་བ་འདུག་སེ་ཡོད་རེད་ཅེས་ཞུ་ཡིན་ལ། ལགས་སོ་ལགས་སོ། ཨ་ནི་དབང་ཕྱུག་ལགས་ཀྱིས་ཚོང་ཁང་དེ་ནང་ཅ་ལག་ག་རེ་ག་རེ་ཡོད་མེད་ཁོ་རང་ཚོར་ཅིག་སྟོན་གནང་། ལགས་སོ་ལགས་སོ། ངས་བསྟན་ཆོག་ལགས་སོ་ལགས་སོ། ཨོ་ཀེ། ལགས་སོ། ལགས་སོ། ད་འདི་ནས་ངས་ཅ་ལག་རིམ་པས་བྱས་ནས་བསྟན་ཆོག་པ་བྱས། ད་འདི་ཚོ་འདྲ་བ་ཡིན་ན་ཨ་ནི་ལྡེ་མིག་བཏགས་ཡས་ཀྱི་ད་ང་ཚོ་བོད་པའི་གི་བཟོ་ལྟ་ལ་འོ་ར་འོང་འདི་འདྲའི་ནང་ལ་ལྡེ་མིག་ནང་ལྡེ་མིག་བཏགས་ཡས་བྱས། ཨ་ནི་མོ་ཊ་ནང་ལ་བཏགས་ཡས་རིགས་འདི་ཚོ་བྱས། ཨ་ནི་ད་འདི་ཚོ་ཚང་མ་ད་དཀར་ཡོལ་གྱི་རིགས་འདི་ཚོ་རེད། དཀར་ཡོལ་རིགས་བྱས། འདི་ཚོ་ཡོན་ཆབ་ཕུལ་ཡས་ཀྱི་གོ་དེ་རིགས་དེ་ཨ་འདྲ་རེད། འདི་འདྲ་བ་ཡིན་ན་ཆུ་ཚ་པོ་བསྐོལ་ས་གི་འདི་འདྲའི་འབྲུ་ཆ་རེད། ཆུ་ཚ་པོ་བསྐོལ་ས་དེ་འདྲ་རེད། འདི་ཚོ་ཚང་མ་དཀར་ཡོལ་རིགས། ད་འདི་ནི་ཡི་གེ་བར་དུ་ཡ་ཚང་མ་དཀར་ཡོལ་རིགས་དེ་འདྲ་ཡིན་ཞེས་ཞུ་ཡས། ད་འདི་ཚོ་ངོ་འདྲ་བ་ཡིན་ན་ཡང་འདི་ཚོ་བ་འདི་ཚོ་དཀར་ཡོལ་ཆེ་ར། ཨ་ནི་འདི་ཚོ་ཡིན་ན་ཨ་ནི་ད་ང་ཚོ་ཉལ་ཁང་ནང་རེད། ཨ་ནི་ད་ཁ་སོ་སིཊ་རུམ་ལ་ད་འོ་འདི་ཚོ་ནང་བཞག་ཡས་ཊེ་བལ་སྒང་ལ་ད་ཊེ་བལ་ལེམ་ལབ་ར་ཅོག་ཙེ་སྒང་ལ་བཞག་ཡས་འདུག་ལོངས་སྤྱོད་འགྲོ་རེད། འོ་འདི་ད་འདི་ཚོ་ཐུར་མ་རེད། འདི་ཚོ་བསང་། བསང་གི་རིགས་ཚང་མ་བསང་འདི་ཚོ་ཚང་མ་བོད་ནས་ལེན་རྒྱུ་དེ་འདྲ་རེད། ང་ཚོ་དགའ་ལྡན་མཁན་པ་ལ་ཡོད་ཉི་མ་དེ་འདྲ་རེད། འདི་ཚོ་ཚང་མ་ད་ཁོ་ཙེ་ཁོ་ཙེ་རིགས་འདྲ་མི་འདྲ་ཡོད་རེད་ལ། ད་འདི་ཚོ་བོ་ཁོ་དེ་འདི་ཚོ་འདྲ་བོ་ཡིན་ན་ད་བལ་ཡུལ་ནས་བཟོས་བཞག་རྒྱུ། ཁོ་དེ་ད་ཡོན་ཆབ་ཕུལ་ཡས་རེད། དེ་འདྲ་གི་བེད་སྤྱོད་བྱེད་དེ། ད་མང་ཆེ་དེང་སང་ག་རེ་ཟེར་དགོས་རེད། ནང་ལ་ཌེ་ཀོ་རེ་ཤན་ལབ་དགོས་རེད། ཨ་འདྲས་བཞག་ཡ་དཔེ་དེ་ཆུང་ཉོ་དོ། ཨ་འདྲས་ཆེ་ཆུང་གཉིས་གསུམ་ཅིག་ཡོད་རེད། འདི་ཆུང་བ་དེ་རེད། འདི་ཚོ་འདྲ་བ་ཡིན་ན་ད་འདི་ང་ཚོ་ལྡི་ལི་ནས་ཐོན་བཞག་རྒྱུ་གི་ད་བསང་བཏང་ས་ད་ཨ་འདྲས་རེད། ད་འདི་ནས་ཕར་ལྡི་ལི་ནས་ཐོན་བཞག་རྒྱུ་གི་མཆོད་ཆས་རིགས་ད་འདི་ཚོ་ཚང་མ་འདི་ནས་ཕར་ཡིན། འདི་ཚོ་ཚང་མ་ལྡི་ལི་ནས་ཐོན་བཞག་རྒྱུ་མཆོད་ཆས་རིགས་རེད། སྔོན་མ་འདྲ་བ་ཡིན་ན་ང་དང་པོ་ཚོང་བ་བི་དེ་ག་ས་ད་འདི་ཚོ་གྲས་དེ་ཡོད་མ་རེད། ད་ག་རེ་ལབ་ན་ད་འདི་ཚོ་ད་ཚོང་བ་ག་བ་ག་ས་རག་བསྡད་ཡ་འདྲ་བོ་ཞིག་ཚོར་གི་ཡོད་ར། ཨ་ནི་དེ་བྱས་ནས་ད་ང་ཚོ་བལ་ཡུལ་ག་ཅིག་མཆོད་ཆས་རིགས་ཞེ་དྲག་རག་མི་འདུག་ད་འདི་ཚོ་ད་ཐོན་དགོས་ས་མ་རེད་དྲན་སོང་། ཡིན་པས་ནི་ལ་ད་མང་ཆེ་ཅིག་ཡང་བལ་ཡུལ་ག་ཅིག་དེ་ཏིས་གོང་ཆེ་བ་བྱས། ཨ་ནི་ད་འདི་ཚོ་ཚོང་ཁང་གཞན་པ་ལ་ཨ་ནི་འདི་ཚོ་གོང་ཆུང་ཆུང་ཡོད་ར། ཨ་ནི་རྒྱུ་ཆ་ལ་དེ་བལ་ཡུལ་དེ་དེ་སྐྱོ་བ་ཡོད་རེད། གོང་ཚད་ཡང་ཆུང་བ་ཡོད་རེད། དེ་འདྲས་དེ་ཡང་བལ་ཡུལ་ག་ཅིག་ཅ་ལག་དེ་གོང་ཆེན་པོ་ཞེ་པོ་ཞིག་ཚོར་ར་མི་འདུག་ད་སྙིང་རྗེ་དུས་སྟོན་ཡ་མེད་ན་ཡང་། ཕར་ཕྱོགས་དེ་བཙོང་ཡ་དཀའ་ལས་དེ་འདུག་དེ་བྱས་ནས་ཨ་ནི་ད་ཞུས་བཞག་བཞག་རྒྱུ་དེ་འདྲས་འདི་ཚོ་འདྲ་བ་ཡིན་ན། འདི་ཚོ་ཚང་མ་ལྡི་ལི་གི་མཆོད་ཆས་རེད། ད་འདི་ཚོ་ལོ་གསར་གྱི་རྩེ་གྲ་འདི་ཚོ་ཐོན་གསར་པ་ཡིན། འདི་སྔོན་མ་ང་ཚོ་སྔོན་མ་ཡོད་རྒྱུ་མགོ་ཏོ་ཡོད་རྒྱུ་འདི་ཚོ་ད་འདི་ཚོ་རེད། ད་ལྟ་འདི་ང་ཚོ་ཐོན་གསར་པ་བཟོ་ལྟ་འདི་ཚོ་ཚང་མ་གསར་པ་རེད། ང་རང་ཚོ་རང་གིས་བཟོས་ཀྱི་རེད་ད་འདི། ད་འདི་ནི་མ་ཚང་མ་བལ་ཡུལ་གྱི་མཆོད་ཆས་རིགས་རེད། ཚང་མ་འདི་ནི་མ་གི་བར་དུ་ད་བལ་ཡུལ་གྱི་མཆོད་ཆས་རིགས་རྐྱང་རྐྱང་དཔེ་སྤུས་ཀ་ཡག་པོ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་རྒྱུ་ཆ་ད་འདི་ཚོ་ཧང་སང་ཡ་ཡག་པོ་རེད། རྒྱུན་རིང་པོ་འདང་ཡས་ཟེར་མི་འདུག་དེ་ནས་ཅིག་བཟོ་ལྟ་དང་ཅིག་ཚང་མ་ཅིག་ད་ང་ལོར་འཇམ་ཤ་འདྲ་བོ་ཅིག་ཡག་ཡོད་རེད། ད་ཅ་ལག་ཁོ་རང་གི་ཅིག་ཚང་མ་ཅིག་ཐོན་ཁུངས་འདྲ་བོ་དེ་ཚོ་ཚང་མ་བལ་ཡུལ་ནས་འདུག་བཞག་བསྡད་ཡོད་རེད། འདི་འདྲ་བོ་ཡིན་ན་རྒྱུ་ཆ་སྟོང་རེད། སྟོང་དེ་སྟོང་དཀར་པོ་ལབ་དགོས་ར། ད་འདིར་ང་ཚོ་དཀར་པོ་འདྲ་བོ་ཞིག་ལབ་འདུག་འོ་འདིར་སྟོང་འདི་ཚོ་སྟོང་རེད། འདི་དམར་པོ་འདི་ཚོ་རིགས་ཅིག་ཡོད་ར། འདི་ཚོ་ཚང་མ་ཟངས་རེད་དེ་རེད། ཨ་ནི་འདི་འདྲ་བོ་ཡིན་ན་ལི་རེད། ད་འདི་ལི་ནང་ལ་ང་ཚོ་འདི་འདྲ་བོ་ཡིན་ན་ངས་སྔོན་མ་དེ་ངས་བརྙན་ཐུང་ནང་ལ་ངས་ཞུས་ཡིན། དེ་ན་ལི་འདྲ་བོ་ཡིན་ན་ང་སྔོན་མ་དགོན་པ་གི་ཚོང་ཁང་ནང་ལ་བསྡད་དེ་དེ་དུས་ནས་ང་ཚོ་འདི་ལི་འདི་གླེང་བསྡད་ཡོད། ད་ལི་རིགས་ཅིག་ག་རེ་ཟེར་ན་ང་ཚོ་ལི་འདི་ཚོ་ནང་ལོགས་ལ་ལྕགས་སྤྲད་སྤྲད་བཏང་ཡ་དེ་འདྲ་ཡོད་པ་ཡིན་ན་རྩ་རྒྱག་ཡོང་གི་འདུག་ལི་ནག་པོ་ཆགས་ཡ་དང་དེ་འདྲ་ཆགས་ཡོང་གི་འདུག་ད་འདི་འདྲ་བོ་ཡིན་ན་100%ཐམ་པ་ང་རང་འགན་ལེན་བྱེད་བྱེད་བཙོང་ཐུབ་ཡ་གི་ཅ་ལག་དེ་འདྲ་ཞིག་ཡོང་དེ་འདྲ་རེད། ད་ཅ་ལག་རིགས་གཅིག་ག་རེ་ཡོང་གི་ལབ་ན་འགན་ལེན་མ་ཐུབ་ཡ་དེ་འདྲ། དཔེར་ན་ད་ང་ཚོ་གློག་མཆོད་འདྲ་བོ་ཡིན་དེ་འདྲ་དཔེ་མང་པོ་ཡིན། ད་ལྟ་ངས་རིམ་པ་བཞིན་བསྟན་ཆོག་དེ་ཚོ་གྲས་དེ་ཡག་ཤོས་དེ་བས་ན་ལ་འགན་ལེན་ཐུབ་ཡ་མི་འདུག་ག་རེ་ལབ་ན་ཁོ་ད་གློག་མེ་དེ་ནང་ལོགས་ནས་ཅིག་འཕྲོ་བརླག་འགྲོ་ཡ་ཡོད་རྒྱུ་གི་རིགས་ཡིན་ཙང་། ཨ་ནི་གང་འཚམ་ཅིག་ནས་ཡང་རིགས་གཅིག་ནི་ཕར་ལོ་གཉིས་གསུམ་བཞི་འདང་བསྡད་བྱས། རིགས་གཅིག་ནི་ཉོས་ནས་ཉི་མ་ཁ་ཤས་རྗེས་ལ་ཡང་དཀའ་ངལ་འཕྲད་བསྡད་དེ་འདྲ་དཔེ་མང་པོ་ཡོང་གི་འདུག་ཡིན་ན་ད་དེ་ཚོ་ངས་འགན་ལེན་མ་ཐུབ་ཡིན། ཅ་ལག་ཁོང་ཚོ་ཡིས་ནམ་རྒྱུན་ནས་འགན་ལེན་གྱི་མེད་ལབ་ནས་དང་པོ་ནས་ཉོ་མཁན་ཁོ་རང་ལ་འགྲེལ་བཤད་དེ་རྒྱག་གི་ཡོད། འོ་དེ་འདྲ་རེད། འདི་ཚོ་འདྲ་བོ་ཡིན་ན་དཔེ་ཡག་པོ་ཡོད། ད་བལ་ཡུལ་གྱི་ཅ་ལག་འདྲ་བོ་ཡིན་ན་ད་མང་ཆེ་ད་འགན་ལེན་མ་ཐུབ་ཡ་ཅ་ལག་དེ་འདྲ་མ་རེད། དཔེ་སྤུས་ཀ་ཡག་པོ་སྤུས་ཚད་ཡག་པོ་དེ་འདྲ། འདི་ཚོ་འདྲ་བོ་ཡིན་ན་ང་ཚོ་གཏོར་མ་བཀྱག་ས་ད་ལྟ་ང་ཚོ་གྲུ་ཆུ་མ་ད་དེ་འདྲའི་ཅིག་ཞབས་བརྟན་བྱེད་དུས་ད་དེ་ཚོ་ལ་དཔེ་ཕན་ཐོགས་ཡོད་རེད། ཨ་ནི་ལོ་གསར་ལ་ཡིན་ན་སྡེར་ཁ་སྒྲིག་ས་ཕན་ཐོགས་འདུག་ད་ང་ཚོ་དེ་བུང་བ་ཅ་ལག་ཡོད་དེ་ཚོ་བཞག་ས་འདྲ་དེ་ཚོ་ཚང་མ་ཕན། འདི་ཚོ་ཡང་བཟོ་ལྟ་དེ་ཚོ་ང་རང་ཚོ་རང་གི་དུ་ག་ལོར་ད་ཅིག་མངགས་བྱས་འདུག་བཟོས་བཞག་རྒྱུ་རེད་མ་གཏོགས་ཡང་གཞན་པ་ཁྲོམ་ར་ལ་ད་ག་རང་རག་གི་རེད་པས། རག་མ་རེད། དངོས་གནས་རག་མ་རེད། དེ་མེད། གཞན་པ་ལ་ཡོད་མ་རེད། འདི་ཚོ་ཚང་མ་ལི་གི་མཎྜལ་རེད། འདི་ཚོ་ཚང་མ་འདི་ཚོ་ཟངས་རེད། འདི་ཚོ་འདྲ་བོ་ཡིན་ན་ཟངས་སྒང་ལ་ཨ་ནི་རྒྱུ་ཆ་ཟངས་རེད། ཟངས་སྒང་ལ་དངུལ་ཆུ་རྒྱག་བྱས། དངུལ་ཆུ་དེ་རྙིང་པ་བཟོས་བཞག་རྒྱུ་ཞིག་རེད། དངུལ་ཆུ་རྙིང་པ་བཟོས་བཞག་པ་ཡིན་ན་ཁྱད་པར་ག་རེ་འདུག་ལབ་ན་དངུལ་ཆུ་རྙིང་པ་མ་བཟོས་པ་ཡིན་ན་དུ་ནག་པོ་ཆགས་ཡོང་གི་འདུག་ནག་པོ་ཆགས་ཡོང་དེ་ནས་དེ་བཀྲུ་ག་འགྲོ་དུས་དེ་གཙང་མ་བཟོ་ག་འགྲོ་ན་ཨ་ནི་དངུལ་ཆུ་བུད་ཡོང་དུས་ནང་ལོགས་ནས་ཟངས་དམར་པོ་ཐོན་ཏེ་དཀའ་ངལ་འཕྲད་དེ་ཡོང་གི་འདུག་འོ་དེ་འདྲ་རེད། འདི་འདྲ་བོ་ཡིན་ན་རག་གི་མཎྜལ་རེད། ད་འདི་ཚོ་སྐད་སྒྱུར་ཆགས་ཡ་མ་ཁོ་རང་ཚང་མ་མགོ་མཇུག་པ་འདི་འདྲ་ད་ག་རང་གསལ་པོ་རེད། དེ་ཚོན་ཡོད་ཡ་འདྲ་བོ་དེ་འདྲ་སྐད་སྒྱུར་བྱས་མ་རེད། འོ་འདི་ཚོ་ད་འགྲུབ་པོ་འདི་ཚོ་འདི་འདྲ་བོ་ཡིན། འདི་སྟོང་རེད། འདི་ཡིན་ན་སྟོང་རེད། ཡིན་འདི་སྟོང་རེད། འདི་སྟོང་རེད། སྟོང་སྒང་ལ་དངུལ་ཆུ་རྒྱག་ནས་དངུལ་ཆུ་རྙིང་པ་བཟོ་བཞག་རྒྱུ་དེ་འདི་རེད། ད་འདི་གི་དངུལ་ཆུ་དེ་ཕྱི་ལོགས་དེ་ཕུད་པ་ཡིན་ན་ནང་ལོགས་འདི་འདྲ་ཆགས་ཡོང་གི་རེད། ད་འདི་ཚོ་ཚང་མ་ང་ཚོ་ཅ་ལག་ཉོ་དུས་སྐབས་སུ་ཕར་ཉོ་མཁན་ལ་ཕར་ད་ག་རང་ད་སྐུ་མགྲོན་ཁོ་རང་ལ་ཕར་གསལ་བཤད་ གསལ་པོ་གསལ་རྐྱང་བྱས་ནས་བཙོང་གི་ཡོད། འདི་འདྲའི་འདྲ་བོ་རེད་མ་གཏོགས་ཡང་ལྗིད་ཁོག་འདི་པགས་པ་ཕུད། ཨ་ནི་འདི་འདྲའི་འདྲ་བོ་ཆགས་ཡོང་དུས་ད་སྔས་མ་འདི་འདྲའི་རྫུན་མ་གཞན་བཏང་ཤག་ད་འདི་པགས་པ་ཕུད་ཀྱི་འདུག་ཟེར་འདི་འདྲ་ཡོང་གི་འདུག་ཨ། འདི་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད། ཚང་མ་སྔོན་ནས་ཤེས་ཀྱི་ཡོད། འདི་ཚོ་འདྲ་བོ་ཡིན་ན་གློག་སེར་རྒྱག་བཞག་རྒྱུ། འདི་ནི་ཚ་སེར་རྒྱག་བཞག་རྒྱུ། འདི་དང་འདི་གཉིས་ནང་ནས་གོང་འདི་ཆེ་ཡ་རེད། ཨ་ནི་གློག་སེར་རྒྱག་བཞག་རྒྱུ་འདི་ཏིས་རྒྱུན་རིང་བ་འདང་ཡ་ཉུང་བ་ལབ་པ་ར། ད་འདི་འདྲས་རེད། འདི་ཚོ་འདྲ་བོ་ཡིན་ན་ལས་སླ་པོ་འགྱུར་བ་འགྲོ་གི་མི་འདུག་སྤྱིར་བཏང་ཡིན་ནང་ལོགས་ལ་ཚང་མ་འདི་འདྲས་རེད། ཟངས་དམར་པོ་རེད། འདི་ཟངས་དམར་པོ་འདི་ཡིན་པ་བྱས། འདི་རྙིང་པ་བཟོ་བཞག་ན་འདི་འདྲས་མཐོང་གི་ཡོད་རེད། འདི་འདྲས་འདྲ་བོ་རེད། ཁྱད་པར་དཔེ་ཡོད་རེད་ད། དང་པོ་ཁོ་རང་འདི་འདྲས་དམར་པོ་དམར་རྐྱང་འདྲ་བོ་ཅིག་བྱས། ད་འདི་རྙིང་པ་བཟོ་ཨེན་ཊིག་བཟོ་ལབ་ད། ང་ཚོ་རྙིང་པ་བཟོས་བཞག་པས་རྙིང་བཟོ་བྱས་པས་འདི་འདྲས་རེད། ད་དངུལ་ཚྭ་ཡིན་ན་ད་ག་རེད། འདི་ཚོ་འདྲ་བོ་ཡིན་ན་ངེད་ཀྱིས་འདི་ལ་རྒྱུག་ཤོག་གཡོ་འདི་འདྲས་མ་བྱས་ག་རེ་རེད། དངུལ་ཚྭ་རྒྱག་དངུལ་ཚྭ་རྙིང་པ་བཟོ་བཞག་རྒྱུ་རེད། དངུལ་ཚྭ་རྙིང་པ་བཟོ་ཚར་དུས་ཁོ་ནག་པོ་ཆགས་ཡ་དམིགས་བསལ་གང་ཡང་མི་འདུག་ད་ག་རང་བཞག་བཞག་ན་ཚོན་དང་དེ་འདྲས་དེ། ད་དངུལ་ཚྭ་རྙིང་པ་མ་བཟོས་པས་ན་ལམ་སང་ནག་པོ་ནག་རྐྱང་དངུལ་ནང་བཞིན་བྱས་ནས་ནག་པོ་ཆགས་ཡོང་གི་འདུག་འོ་དེ་འདྲས་རེད། འདི་འདྲ་བ་ཡིན་ན་གློག་སེར་རེད། གློག་སེར་ལབ་དུས་སྐབས་སུ་ད་དེ་རྒྱུ་ཆ་སྐྱོ་བ་འདྲ་བོ་ཞིག་རེད། ཨ་ནི་ཡན་ནང་ལོགས་ད་ཟངས་རེད། འདི་ཚོ་ཚང་མ་གཅིག་པ་རེད། ཡིན་ན་ལ་ད་འདི་ཚ་སེར་རྒྱག་བཞག་རྒྱུ་རེད། འདི་གློག་སེར་རྒྱག་གོང་འདི་ཁེ་ཡ་རེད། འདི་གོང་འདི་གོང་ཆེ་ཡ་རེད། ད་འདི་གཉིས་ནང་ནས་སྤུས་ཚད་འདི་ཡག་ཡ་རེད། འོ་དེ་འདྲས་འདྲ་བོ་རེད། ཨ་ནི་འདི་ཚོ་འདྲ་བོ་ཡིན་ན་ད་ཟངས་རེད། ནང་ལོགས་ཟངས་རེད། ཟངས་སྒང་ལ་ཚོན་ནག་པོ་འདྲ་བོ་ཞིག་བཏང་ཨ་འདྲ་བྱེད་ཀྱི་འདུག་དེང་སང་ད་འདི་ཚོ་ནམ་རྒྱུན་ངས་ལབ་ཀྱི་ཡོད། འདི་ཚོ་འདྲ་དེ་རྒྱུན་རིང་པོ་བེད་སྤྱོད་བཏང་ཡ་ཡག་པོ་ཡོད་ས་མ་དྲན་གྱི་ཡོད། ག་ལ་ཁོ་ཡོན་ཆབ་རྟག་པར་བྱེད་དུས་ཕུ་དེ་ར། ཨ་ནི་འདུག་ཕྱི་བདར་བཏང་དེ་དེ་ཚོན་དེ་བུད་ཀྱི་རེད་བསམ་གྱི་ཡོད། ཨ་འདྲ་འདྲ་བ་དེ་ཚོ་ཚང་མ་སྔོན་ནས་ད་ང་ཚོ་ཉོ་ཉེ་ལ་འདུག་ཟེར་འགྲེལ་བཤད་རྒྱག་འདུག་བྱེད་ཀྱི་ཡོད། ད་འདི་ཚོ་ཚང་མ་ཟངས་ཀྱི་རེད། འདི་ཟངས་རྙིང་པ་བཟོས་བཞག་རྒྱུ་རེད། འདི་ཚོ་ཟངས་ད་རྙིང་པ་བཟོས་ཡོད་མ་རེད་ད། རྙིང་པ་མ་བཟོས་ན་ཨ་འདྲ་ཆགས་ཀྱི་འདུག་ནག་ཤུ་ཤུ་ཆགས་ཡོང་ད། ད་ནག་པོ་ནག་རྐྱང་ཆགས་འདྲ་བྱས། ཨ་ནི་ཁ་ཤས་ཁ་ཤས་ལ་དམར་པོ་བསྡད་དེ་ཁྲ་ཁྲ་པ་ཁྲ་ཆགས་ཡོང་གི་རེད། ད་རྙིང་པ་བཟོས་ཚར་དུས་དེ་འདྲ་ཆགས་ཀྱི་མ་རེད། ཁོ་རང་ཁོ་རང་ཡང་བཟོ་ལྟ་ལོགས་ཀ་བྱས་བསྡད་དུས་ད། འོ་དེ་འདྲ་འདྲ་རེད། ཨ་ནི་འདི་ཚོ་འདི་འདྲ་བོ་ཡིན་ན་དངུལ་རེད། ད་ངས་དངུལ་ལབ་ཡ་དེ་ནག་པོ་ཆགས་འདུག་ལབ་ཡ་འདི་འདྲ་རེད། ད་ནག་པོ་ནག་རྐྱང་ཆགས་ཚར་འདུག་དེ་དངོས་གནས་བྱས་ན་ཁོ་རང་དཀར་པོ་དཀར་རྐྱང་དེ་པར་འདུག་འདི་འདི་འདྲ་འདྲ་བོ་རེད། ཡིན་ན་ལ་ད་འདུག་རྒྱུག་ཤོག་མ་ཡོད་འདུག་བཞག་བཞག་དེ་དངུལ་འདི་འདྲ་ནག་པོ་ཆགས་འགྲོ་གི་ད། ཁ་ཤས་ང་ལ་ཐེངས་མ་ཁ་ཤས་ཤིག་ལབ་མཁན་བྱུང་། མི་ཁ་ཤས་ཕྱི་རྒྱལ་ཕེབས་མཁན་དེ་ཚོ་ཁ་ཤས་ཀྱིས་འདུག་བུམ་པ་དང་མཆོད་ཀོང་འདི་འདྲ་ཉོས། ཨ་ནི་མཇུག་གུ་འདི་འདྲ་ནག་པོ་ཆགས་ཡ་དེ་ཨ་རི་ལ་རེད། ཨ་རི་ལ་དཔེ་ནག་པོ་ཆགས་ཀྱི་འདུག་དམིགས་བསལ་གྱིས། ཨ་ནི་ལྕགས་འདྲ་བོ་ཞིག་ཡིན་འགྲོ་བ་མ་གཏོགས་ནག་པོ་འདི་འདྲ་ཆགས་ཡོང་གི་འདུག་ལབ་ནས། ཨ་ནི་ང་ཚོ་ད་ཉིན་ད་ལྟ་ཡུ་ཊུབ་ཡ་དེ་ནས་ཡིན། དེ་ནང་ལ་དངུལ་དེ་ཚོ་གཙང་མ་བཟོ་སྟངས་དེ་ཚོ་ཚང་མ་ཁོ་རང་ཚོ་ལ་ཕར་བཏང་འདུག་བྱས་ནས། ཨ་ནི་ར་འཕྲོད་ཡ་དེ་འདྲ་མ་གཏོགས་ཡང་དོགས་པ་ཟ་ཡོང་གི་འདུག་ངས་ནི་མ་ཤེས་མེད། འོ་འདུག་སེ་འདྲ་བོ་རེད། འདི་ཚོ་ཡིན་ན་འདི་ཡིན་ན་དུང་རེད། དེ་དུང་བྱས་དུང་རྙིང་པ་བཟོ་བཞག་རྒྱུ་རེད། འོ་འདི་འདྲ་རེད། འདི་ཚོ་ཚང་མ་དངུལ་གྱི་ཅ་ལག་རེད། དངུལ་ཆས་རེད། འདི་ཚོ་འདྲ་བོ་ཡིན་ན་ད་གློག་མཆོད་ནང་ནས་ད་དེང་སང་ཐོན་རྒྱུ་གི་གློག་མཆོད་ནང་ནས་ཡག་ཤོས་དེ་འདི་ཚོ་འདྲ་རེད་ཤག་ད་ལྟ་འདི་མང་ཆེ་བ་ལ་འདི་འདུག་ད་ལྟ་ང་ཚོ་འདི་བྱ་རྒོད་འདྲ་བོ་འོ་འདི་གི་རྟགས་ཡོད་རྒྱུ་ཞིག་འདུག་དེ་ཡག་འདྲ་བོ་ཞིག་འདུག་ཚོར། ཡག་ཤོས་འདྲ་འདི་ཚོ་རེད། ད་ངའི་རྩ་ལ་སྡུག་པ་འདི་ཚོ་ངས་ནམ་རྒྱུན་བཙོང་དུས་ལབ་ཀྱི་སྡུག་པ་ཡོད་རེད་ར། འདི་ལས་གློག་མཆོད་ལ་དཔེ་ཡག་ཉེས་མང་པོ་ཡོད་རེད། ཁ་ཤས་ཀྱིས་གློག་མཆོད་ཚང་མ་གཅིག་པ་གཅིག་རྐྱང་ཡིན་དྲན་གྱི་འདུག་ཨ་ནི་རིགས་གཅིག་ལ་གོང་ཚད་གཅིག་པ་གཅིག་རྐྱང་བཙོང་བསྡད་དེ་འདྲ་ཡོང་གི་འདུག་ཡིན་ན་ལ་འདི་འདྲ་བོ་ཡིན་ན་སྡུག་ཤོས་དེ་རེད། སྡུག་ཤོས་གྲས་དེ་རེད། འདི་ཚོ་འདྲ་བོ་ཡིན་ན་ལག་པ་འདུག་སྐྱ་དེ་འཇུ་གུ་ཉུང་ཉུང་འདྲ་བྱས། དེ་ནས་འདི་ཚོ་ཚང་མ་འཇམ་ཤ་འདྲ་བོ་འདི་ཚོ་ཚང་མ་བེར་ཁ་ཁ་སོ་སོ་ཡོད་རེད། འདུག་སེ་ཡག་པོ་བྱས་ནས་ལྟ་དང་། བེར་ཁ་ཁ་ཡོད་རེད། ཨ་ནི་གཅིག་འདི་ལ་གཅིག་ལྟ་ཡ་ཕར་ཕྱོགས་གཅིག་ལྟ་དེ་ད་ཧ་གོ་མི་འདུག་ང་ཚོ་ལས་སླ་པོ་ཧ་གོ་མི་འདུག་ཞེ་པོ་ཅིག་ཅ་ལག་མཉམ་དུ་གཤིབ་ནས་མ་གཏོགས་ཧ་གོ་མི་འདུག་འོ་དེ་འདྲའི་འདྲ་བོ་རེད། གློག་མཆོད་གྲས་ནི་ཡག་ཤོས་དེ་འདི་ཚོ་རེད་ད་ལྟ། འདི་ནང་ལ་ད་ག་རང་རེད། འདི་སྡུག་པ་དེ་རེད། འདི་ཚོ་ཡག་ག་འདི་ཚོ་རེད། འདི་ཚོ་ཡག་ག་རེད། འདི་ཚོ་སྡུག་པ་རེད། ཨ་འདྲ་རེད། དཔེ་ཁྱད་པར་ཆེན་པོ། ཅ་ལག་འདི་ཚོ་ད་ང་ཚོ་ནམ་རྒྱུན་ང་ཚོ་ས་སྐུ་མགྲོན་ཕེབས་བསྡད་མཁན་དེ་འདྲ་བྱས་ད་ཅིག་ཉོ་བསྡད་མཁན་མང་ཆེ་བ་ལ་ད་སུ་འགྲེལ་བཤད་རྒྱག་བྱེད་དུ་བྱེད་ཀྱི་ཡོད་ར། ཨ་ནི་ད་ངས་ང་རང་གི་འདི་ང་མ་ཁྲིད་ཁྲིད་ར། གང་ཡིན་པ་དེ་ཕྱི་གསལ་ནང་གསལ་ཚོང་ག་རེ་རྒྱབ་ཡོད་ན་ལ་ར། འཇུ་གུ་ལ་ཅིག་རྐུབ་ཐོན་ཡ་འདྲ་བོ་ཅིག་ག་ལ་བར་ད། རྫུན་རྐུ་འཐེན་བསྡད་ཡ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། མགོ་སྐོར་དང་ཚོང་དྲང་པོ་དྲང་བཞག་རྒྱག་ལས་དེ་ད་གོང་ཚད་དེ་ད་སོ་སོ་ངོས་ནས་གཟིགས་ཡ་རེད། ཕར་ཕྱོགས་གཟིགས་ཚུར་ཕྱོགས་གཟིགས་ག་བ་གཟིགས་ཡ་མ་དེང་སང་དྲ་རྒྱའི་བརྒྱུད་ལམ་རེད། ལས་སླ་པོ་རེད་བ། ཧ་གོ་ཐུབ་ཡ་ཞིག་རེད། ད་ཡིན་ན་ལ་ཅ་ལག་འདི་ག་ནི་ང་ཚོ་གི་ཅིག་གར་སོང་རེད། ཡག་པོ་མེད་པས་ན་ལ་ཡག་པོ་ཡོད་ཟེར་བྱས་འདུག་བྱས་ནས་རྩ་བ་ཉིད་ནས་བཙོང་མེད། ད་ལྟ་བར་དུ་བཙོང་མེད། སོ་སོ་བློ་བདེ་བ་འདུག་དེ་འདྲའི་ལས་ཀ་བྱས་པས་ན། ཨ་ནི་ཕར་ཕྱོགས་ཉོ་མཁན་ལ་བློ་བདེ་བ། ཁ་ཤས་དཔེ་དགའ་བོ་བྱེད་ཀྱི་འདུག་དཔེ་ཡག་པོ་ལབ་འདུག་ཁྱོད་དེ་འདྲའི་རེད་ལ། ཨ་ནི་ཁྱོད་ངའི་ཕ་ཕ་གི་དེ་སྡུག་པ་རེད་ད་དེ་འདྲའི་ལབ་ཡོད། དེ་འདྲའི་ལབ་དེ་ཁྱོད་སྡུག་པ་བཙོང་བ་ག་རེ་བྱས་ལབ། ད་སྡུག་པ་བཙོང་ཡ་ཆེད་དུ་མེད་སྟོན་ཡ་ཆེད་དུ་ཡིན་ལབ་ན་འགྲིག་རེད། ཨ་འདྲ་བྱས་ནས་ངས་འགྲེལ་བཤད་རྒྱག་གི་ཡོད། ད་ཚང་མ་ལབ་ནས་ཁ་ཤས་ལ་སྡུག་པ་དགོས་ད་ཡ། དེ་གོང་ཆེན་པོ་དགོས་མེད་གོང་ཆུང་ཆུང་ཞིག་ཡོད་ན་འགྲིག་གི་འདུག་ལབ་ནས། མི་འདྲ་མི་འདྲ་ཡོད་རེད་བ། ད་སྦ་ཁུག་དེ་གནས་ཀ་གནས་ཀ་འཕྲལ་སེལ་བེད་སྤྱོད་བྱེད་ཡ་ཡོང་གི་རེད། འདྲ་མི་འདྲ་གནས་སྟངས་འདྲ་མི་འདྲ་ཞིག་ཡོང་དེ། ཁ་ཤས་ལ་གོང་ཁེ་པོ་དགོས་མཁན། ཁ་ཤས་ནི་དངོས་གནས་རྒྱུ་ཆ་སྤུས་ཀ་ག་ཚོད་ཡག་ཡག་བྱེད་མཁན་དེ་འདྲས་འདུག་བ། འོ་དེ་འདྲས་དེ་ང་ཚོ་ད་ཅ་ལག་རིགས་གཅིག་ལ་ཨ་ནི་གཅིག་ག་རེ་ཟེར་རེད། རྒྱུ་ཆ་ཡག་ཉེས་ཚང་མ་ཡོད། དེ་འདྲས་བཞག་ཡོད། འོ་དེ་འདྲས་འདྲ་བོ་རེད། ད་གནས་སྟངས་འདྲ་བོ་ད་འདི་ངའི་འདི་ང་ལ་ཚང་མ་ད་གཅིག་ག་རེ་ཟེར་རེད། ང་རང་གི་བསམ་བློ་བཏང་ཕྱོགས་ཟེར་ན་མི་འདུག་ནམ་རྒྱུན་ཅིག་བྱས་ཏེ་ད་ཚང་མ་འདི་ང་བྲིས་བཞག་ཡོད། ད་ང་ཚོ་འོ་དེ་འདྲའི་འདྲ་བོ་རེད། ཨ་ནི་འདི་ཚོ་འདྲ་བོ་ཡིན་ན་ད་བཀྲ་ཤིས་རྟགས་བརྒྱད་ང་ཚོ་རྩིག་པ་ང་ལ་བརྐོས་ནས་ཅིག་ཅ་ལག་བླུགས་ས། ཨ་ནི་ཅིག་སྨྱུ་གུ་འདྲ་བོ་དང་དེ་འདྲའི་བླུགས་ས་དེ་རྩིག་པ་ང་ལ་བརྐོས་ཏེ་ཡོད། འོ་དེ་འདྲའི་འདྲ་བོ་རེད། འདི་ཚོ་ཚང་མ་འདི་ལ་རྒྱུ་ཆ་ཡག་ཉེས་དཔེ་མང་པོ་ཡོད་རེད། འདི་ཡོད་ན་ཡག་ག་བྲིས་རེད། འདི་ཚོ་དེ་སྐྱོ་བ་རེད། གོང་ཁེ་ཡ་རེད། ཨ་ནི་རྒྱུ་ཆ་དེ་སྐྱོ་བ་ཡ་རེད། ད་ཚང་མ་ཡོད་རེད། གདམ་ག་སྒོ་ཡོལ་དང་། ད་དེང་སང་མང་ཆེ་བ་ཅིག་མ་པིན་བྱས་ལབ་ར་མ་པ་ལོ་རྒྱན་སྟོན་ཤེས་ཀྱི་རེད། ད་འདི་ཚོ་འདྲ་བས་ནི་སྔོན་མ་ནས་ཡོད་རྒྱུ་དེ་འདྲའི་ལབ་ར་ཚང་མ་ཚེམ་བུ་རྒྱན་སྟོན་ཤེས་ཀྱི་དེ་འདྲའི་རེད། འདི་ཚོ་དེ་གོང་ཆེ། ཁ་ཤས་འདི་འདྲས་ལ་དགའ་བོ་མི་འདུག་ཡ། ཁ་ཤས་འདི་ཚོ་མཐུག་པོ་ཞེ་པོ་ཞིག་འདུག་འདི་འདྲས་མཐུག་དྲགས་འདུག་ལབ་ད། ཁ་ཤས་ནི་འདི་སྤུས་དག་དཔེ་འདུག་འདི་དཔེ་ཡག་པོ་འདུག་འདི་འདྲས་རང་དགོས་ལབ་མཁན་འདི་འདྲས་ཡོད་རེད། གཞན་པ་འདི་ཚོ་བསྟན་རང་མ་དགོས་མཁན་འདི་འདྲས། འདི་འདྲས་འདྲ་བོ་འདི་ཚོ་ང་ཚོ་ལ་ཅིག་ཆེ་ཆུང་ཟེར་ཡ་མི་འདུག་སྒོ་གི་ཆེ་ཆུང་དང་ཅིག་ཡང་ག་རེ་འདྲ་བོ་ཡོད་ན་མང་པོ་ཅིག་ཤ་མ་ཚང་མ་གཅིག་པ་གཅིག་པ་དེ་འདྲས་དགོས་ཡ་ཡོད་རྒྱུ་དེ་འདྲས་ཡོད་ན་ང་ཚོ་ལ་མངགས་ན་ཨ་ནི་ང་ཚོ་ཡི་གོང་དེ་ཁེ་བ་བྱས། འདུག་བྱས་ནས་མང་པོ་མངགས་པ་ཡིན་ན་ང་ཚོ་ཚང་མ་བྱས་རེད། མཆོད་ཆས་རིགས་ཡིན་ན་ད་ག་རང་རེད། ཨ་ནི་ཙི་ཏིས་མང་པོ་དགོས་ཡིན་ན་ང་ཚོ་གོང་ཚད་ལོགས་ཀ་ཡོད་རེད། ཨ་ནི་ཚོང་ཁང་མང་པོ་ཅིག་ང་ཚོ་ལ་དཔེ་རྒྱབ་སྐྱོར་གནང་གི་རེད། ཚོང་ཁང་མང་པོ་ཅིག་གིས་འདི་ནི་ད་སྦེལ་ཀོབ་ལ་ཡོད་རྒྱུ་གི་ཚོང་ཁང་མང་པོ་ཅིག་ང་ཚོ་ལ་དཔེ་རྒྱབ་སྐྱོར་གནང་གི་ཡོད། ད་ལྟ་ངས་ཅེས་ད་ཁོ་རང་ཚོ་ལ་ཁ་ཐུག་ཞུས་བསྡད་མ་གཏོགས་ཅེས་ཞུ་ཡ་ར་མ་སོང་། ད་ལྟ་བརྙན་ཐུང་འདི་བརྒྱུད་ནས་ད་ང་ཚོ་ས་ནས་ད་དུ་ང་ཚོ་ལ་རྒྱབ་སྐྱོར་བྱས་ནས་ལས་འདི་གཉིས་ཀྱི་ཚོང་ཁང་ཚང་མ་ལོག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་དཔེ་མ་སྲིད་ཀྱི་རྒྱབ་སྐྱོར་མང་པོ་གནང་སོང་། ཨ་ནི་མུ་མཐུད་ནས་གནང་རོགས་བྱེད་ཅེས་ཞུས། ཨ་ནི་ཅིག་ཅ་ལག་ག་རེ་ཟེར་ད་དཔེར་ན་རྒྱ་གར་ཙ་ལ་རག་ཡོད་ན་ལ་ཧ་གོ་ན་ལ་ཡང་ང་ཚོ་ལ་གོང་ཚད་འདི་གམ་གྱི་རག་གི་འདུག་ལ་ཞེས་ང་ཚོ་ལ་ཚུར་འབྲེལ་བ་བྱེད། ཨ་ནི་ང་ཚོ་ས་ནས་ལེན། ཨ་ནི་ང་ཚོ་གིས་འདིར་བབས་པའི་བསམ་ད་འདུག་བྱས་ཏེ་ཅ་ལག་ལེན་དེ་ཉིད་དེ་འདྲ་ཚོང་ཁང་དཔེ་མང་པོ་ཡོད། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཡོད། འདི་ཚོ་འདྲ་བོ་ཡིན་ན་ད་འཁོར་ལོ་རེད། མ་ནི་འདི་ཚོ་འཁོར་ལོ་འདི་ཚོ་སྔས་མ་ང་ཚོ་གོ་མྱོང་ཡོད་ར་བསམ་མྱོང་ཡོད། ནང་ལོགས་ལ་བཟུང་ཡག་པོ་ཡོད་མ་རེད་ལབ་འདྲ་བོ་ད་འདི་དཔེ་མང་པོ་གོ་མྱོང་ཡོད་ཡ། ཁྱད་མཚར་བོ་འདི་འདྲའི་བླུགས་ཤག་རེད། རྒྱ་མི་གི་ཨེ་འདྲི་ལ་ཞིག་བྱོས་འདི་ད། དེང་སང་མི་གི་བཟོ་ཉེས་ག་འདྲ་འདྲ་བོ་ཡོད་མེད་མ་ཤེས་མ་གཏོགས་ནང་ལོགས་ལ་ང་ཚོ་ཚང་མ་ཁ་ཕྱེ་ནས་ར། བཟུང་འདི་ཚོ་ག་འདྲ་ཡོད་མེད་ཚང་མ་བལྟས་པས་བཟུང་དཔེ་མི་སྲིད་ཀྱི་ཡག་པོ་ངས་ད་ལྟ་ཁྱོད་ལ་གཅིག་བསྟན་འོང་གཅིག་ཁ་ཕྱེ་ནས་ར། ཤ་ཚ་ཡ། ཡག་པོ་རེད་ནང་ལོགས། འདི། དཔེ་ཤི་ཚ་བ་ཡག་པོ་ཞེ་པོ་འདི་འདྲ་བྲིས་ད། མ་ཎི་རེད་ཤག་འདི་ཚང་མ། ནང་ལོགས་ཚང་མ་ང་ཚོ་ཁ་སྔོན་ལྟ་ཚར་ཡིན། ཁ་ཤས་དཀྱིལ་མ་ལ་ཡག་པོ་ཡོད་མ་རེད་ལབ་མཁན་དེ་འདྲའི་དཔེ་མང་པོ་ད། ང་ཚོ་ཚང་མ་ཁ་སྔོན་ལྟ་ཡིན་ད་བརྟག་དཔྱད་བྱས་མ་གཏོགས་དཔེ་མང་པོ་དེ་འདྲ་ཡོད་རེད། དེ་འདྲ་དེ་འཁོར་ལོ་ཆེ་བ་བྲིས་དེ་ཚོ་ད་དཔེ་ཆེན་པོ་དེ་འདྲ་དེ་ཚོ་ལ་ད་ད་ལྟ་འདི་ལ་ཡོད་མ་འདུག་མ་གཏོགས་རེད་ད། ཚང་མ་ཡི་ཁུག་མ་ཡོད། མགོ་མཇུག་མ་ནོར་ཡས་ད་ཚང་མ་རྟགས་རྒྱབ་དཔེ་ཡག་པོ་བཟོ་ཤག་དེ་ཚོ། འོ་དེ་འདྲ་རེད། དེ་འདྲ་འདི་ཚོ་བཟུང་དཔེ་མ་སྲིད་ཀྱི་ཡག་པོ་འདུག་ནང་ལོགས་འདི་ཚོ་ཚང་མ་གཅིག་པ་རེད། ད་ལྟ་ཆེ་བ་གྲས་མང་པོ་ཡོད་རེད། དེ་ཚོ་རེད། འདི་ཚོ་ཚང་མ་ལ་གཅིག་པ་རེད། ད་འདི་མཆོད་པ་གནང་ང་ལ་སྔས་མ་འདྲ་བོ་ཡིན་ན། ད་ལྟ་ང་ཚོ་འགྱིག་གི་ཀྲབ་ཀྲབ་ཅིག་ཡོད་རེད། སན་བོར་ཌི་ལབ་དེ་རྒྱུན་རིང་པོ་འདུག་སེ་བླངས་བཞག་དེ་འདུག་སེ་བྱས་ནས་ཁོ་རང་ཁོ་རང་འཁུམས་འགྲོ་གི་འདུག་ད་དེ་འདྲ་བོ་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད། སི་མེན་ཊི་དཀར་པོ་ཡི་ཀྲབ་འགྱུར་བ་འདྲ་བོ་འདྲ་དཔེ་མཁྲེགས་པོ་འདྲ་བོ་འདུག་འདི་འདུག་སེ་བྱས་ནས་ཕྱི་རྒྱལ་ལ་འཁྱེར་ཡིན་ན་ལ་ལས་སླ་པོ་དཔེ་འདུག་ཚང་མ་འདུག་སེ་ལྟེབ་རྩེག་རྒྱག་འདུག་པེག་བྱེད་འདི་འདྲ་བོ་ཁ་ཁ་ལེན་ཡ་ཡོད། ད་འདི་འདུག་སེ་བཞག་ར། ཁ་ཤས་ཕ་གི་ལ་ཕར་འཁྱེར་ས་དེ་ཡང་འཕྲོད་མ་འཕྲོད་ཞིག་ཡོང་གི་འདུག་དེ་ཁ་ཤས་ཕར་ཉལ་དེ་ཚུར་ཉལ་འདིར་མ་བྱེད་འདི་འདུག་སེ་ཕར་གོ་ཚུར་གོ་བྱས་ནས་ཡོད་པ་བྱས་ན་ཏག་ཏག་འགྲིག་འདུག་འོ་འདི་འདྲ་རེད། འདི་ཚོ་འདྲ་བོ་ཡིན་ན། ཨ་ནི། ང་ཚོ་ད་བླ་མ་རྩ་ཆེན་པོ་དང་དེ་འདྲས་ཀྱི་རིང་བསྲེལ་དང་ཨ་འདྲས་བླུགས་ས་བྱིན་རླབས་བླུགས་ས་ཨ་འདྲས་བྱས་ནས་དཔེ་ཉོ་གི་རེད་འདི་ཚོ། ང་ཚོ་འདི་ག་ས་ཐའི་ལེན་གྱི་མཆོད་རྟེན་ཡིན་ན་ཅིག་ལབ་ཀྱི་འདུག་འདི་ཚོ་ལ་མ་ཡིན་ན་ཤ་ཚ་བོ་ཞིག་འདུག་རྒྱུ་ཆ་དཔེ་ཡག་པོ་རེད། དཔེ་ཆ། ང་ཚོ། བསྐང་གསོ་ཡི་དཔེ་ཆ་བླུགས་ས་དེ་ཚོ་དཔེ་ཡག་པོ་རེད། ད་འདི་ང་དགོན་པ་ན་བསྡད་ཚར་བ་དེ་ཉམས་མྱོང་འདི་ཚོ་དེ་དཔེ་ཡག་པོ་རེད། མར་བསྡུ་དུས་ཚེ་བསྡུ་ཆོག་ཆོག་འདྲ་བོ་ཡ། ནང་ལོགས་དཔེ་ར་དང་ཚང་མ་ཡོད་རེད་ནང་ལོགས། འདི་དཔེ་སྟབས་བདེ་བ། འདི་ལ་ཡག་ཉེས་དཔེ་མང་པོ་ཡོད་རེད། འདི་ལ་ཡག་ཉེས་ཕལ་ཆེར་གསུམ་བཞི་འདུག་ད་གོང་ཆེ་བ་ཆེ་བ་དེ་ཚོ་ད་ཕར་འབུམ་བྱས་པ་དེ་འདྲ་འདུག་འདི་ཕྱི་ལོགས་དེ་ཚོ་ལ་ད་ཅི་བྱུ་རུ་དང་དེ་འདྲ་གི་ཁྲ་རྒྱག་རྒྱུ་དེ་འདྲ་དཔེ་རྫིག་པོ་དེ་འདྲ་འདུག་ཡིན་ན་ད་འདི་མཐའ་མ་དེ་སྒང་འོག་སྒང་དེ་རེད་ལབ་ར། རྒྱུགས་གཞི་མ་ད་ནམ་རྒྱུན་ཚང་མ་གི་བེད་སྤྱོད་བཏང་བསྡད་མ་ལ་རོ་ཞོ། འོ་དེ་འདི་རེད་ད། དཔེ་སྟབས་བདེ་བ་ཡག་པོ་རེད། སྨྱུག་མ་དེ་ཚོ་དཔེ་ཡག་པོ་ཡིན་མ་གཏོགས་ཁ་ཤས་ཅིག་ཟླ་བ་ཁ་ཤས་བཞག་ཚར་ཞིག་གས་ཡོང་གི་འདུག་སྨྱུག་མ་རློན་པ་འདྲ་བོ་ཅིག་བཟོས་བཞག་ཡོད་ས་རེད། དེ་ནས་ང་རང་དཔེ་ཡག་པོ་ཡིན། ད་འདི་བཙོང་ནས་ལོ་གསུམ་འགྲོ་འགྲོ་རེད་ལགས། ཤམ་བུ་འདི་ཚོ་ད་འདི་ལ་ཡག་ཉེས་དཔེ་མང་པོ་ཡོད། ང་ཚོ་ཕར་ཕྱོགས་Ganjam Handicraft ནང་ཡོད་རྒྱུ་དེ་ཏིས་གོང་ལ་ཆེ་ཡ་རེད། ཡིན་ན་ལ་རྒྱུ་ཆ་དཔེ་མ་སྲིད་ཀྱི་ཡག་པོ་ཡོད། ཕ་གི་ལ་ཡོད་རྒྱུ་ཡོད་ཤམ་བུ་འདི་ཚོ་ཡིན་ན་འདི་སྒང་གི་གོས་ཆེན་འདི་ཚོ་རེད། འདི་ཚོ་ཁ་ཤས་ཡིན་ན་གོས་ཆེན་མེད་རྒྱུ་བྱས་དེ་འདྲ་རེད་དོ། ཨ་ནི་ད་འདི་མ་ཡིན་པ་ང་ཚོ་ཡང་འདི་དེང་དུས་ཀྱི་པིན་བྱས་བཞག་རྒྱུ་དེ་འདྲ་ཡོད། དེ་ཚོ་ཚང་མ་ང་ཚོ་ཕ་གིའི་ཚོང་ཁང་ནང་ལ་སྦྱར་བཞག་རྒྱུ་ནང་བཞིན་བྱས་ནས་ཚང་མ་ང་ཚོ་ལ་མངགས་ནས་ཡོད། ད་རང་ང་ཚོ་གི་ག་ལོར་ད་ཨོ་ཌར་ལེན་འདི་འདུག་བྱས་ནས་བསྐུར་ཡ་ད་ཚང་མ་བྱེད་དགོས་རེད། དེ་ཚོ་ངས་རྗེས་ལ་པར་དེ་ཚོ་ཕུལ་ཆོག་ག་འདྲ་ག་འདྲ་བཟོ་ལྟ་ཡོད་མེད་དེ་ཚོ། དེ་སྙིང་རྗེ་པོ་དེ་འདི་མང་འགྲོ་ན་ན་ནིང་ལོ་ལ་འདི་མང་དགའ་ཞིག་མང་ཆེ་འདི་དགའ་མ་ཆེ་འདི་དཔེ་སྙིང་རྗེ་པོ་བཟོ་ད་མིག་དཔེ་ཡན་ཆོད་ནས་དཔེ་ཆ་ཚོ། བཀྲ་ཤིས་རྟགས་བརྒྱད་འདྲ་བས་ན། འདི་ལ་རྫུན་མ་གཅིག་ཡོད་རེད། ད་འདི་ངས་མངགས་ཡོད། ད་ལྟ་རྫུན་མ་གཅིག་འདི་ད་དཔེ་མཚོན་སྟོན་ཡས་བྱེད་དུས། འདི་ལས་འདི་འདྲ་བས་འདི་གཅིག་འདི་གི་འོག་ལ་ད་ལྟ་ཧ་གོ་ར་ལྗིད་ཁོག་ཚ་ཡ་རེད། ད་ལྟ་ག་རེ་ཟེར་ང་ཚོ་འདི་སི་མེན་དཀར་པོ་ཡོད། དེ་འདྲ་གི་བཟོས་བཞག་རྒྱུ་ཞིག་ཡོད་རེད། རྫུན་མ་གཅིག་ཡོད་རེད། དེ་ཡང་ཕར་ད་ཐག་རིང་མོ་ད་འདི་འདྲ་བོ་འདྲ་བོ་མཐོང་གི་རེད། ཡིན་ན་ལ་དེ་ལག་པ་འཆང་ན་ཡང་ཁ་ཁ་རེད། དེ་ཏིས་གོང་ཆེ་ཡ་རེད། དང་པོ་ཐོན་རྒྱུ་འདི་རེད། ད་ལྟ་འདི་མཆོད་མེ་ཡག་དེ་ཚོ་གི་རྒྱུ་ཆ་ད་ག་རང་ལ་འདི་རེད། ཚོ་འདྲ་བོ་ཡིན་ན་ཡང་ལྕགས་ག་ཅི་ལབ་ར་ལྕགས་འདྲ་བོ་ཞིག་ཏིས་འདུག་ཤུགས་ཆེན་པོ་འདུག་མནན་པས་ནི་ཡང་ཆག་འགྲོ་ཡ་དེ་འདྲའི་དཀའ་ངལ་ཅིག་ཡོང་ཡོང་འདུག་དེ་འདྲའི་འདྲ་བོ་རེད། འདི་ཐོན་པ་བན་ཤི། ད་འདི་དཔེ་མང་པོ་འགྲོ་རེད། ཕྱི་རྒྱལ་ལ་དཔེ་འདི་ད་འདི་གི་ལོ་རྒྱུས་ཚང་མ་ཡག་པོ་ཞིག་བཤད་ཤིང་ད་ཕལ་ཆེར་འདི་ཁྱིམ་ཚང་ནང་ལ་བཞག་ནས་ཁྱིམ་ཚང་ནམ་རྒྱུན་དེ་འཁྲུག་དེ་ཉན་ནས་འདི་འཆམ་མཐུན་ཞེ་པོ་ཅིག་ཡོང་དགོས་ས་རེད། ཐོན་པ་བན་ཤི་འདི་ཤ་ཚ་བ་རེད། དཔེ་དགའ་བོ་ཅིག་འདི་ལ་དཔེ་མང་པོ་ད་ལྟ་འདི་ལ་གསར་བ་ཅིག་འདི་དེ་ལ་ཡོད། འདི་གསར་བ་རེད། ད་ལོ་ཐོན་གསར་བ་རེད། འདི་ཏིས་གཉིས་བྱས་ན་གོང་ཏིས་ཏིས་ཆེ་ཡ་རེད། རྒྱུ་ཆ་འདི་ཡག་རེད། འདི་ཏིས་ཆེན་པོ་རེད། འདི་གཡག་འདི་ད་དང་པོ་དང་པོ་འཐེན་རྒྱུ་འདྲ་བོ་ལབ་ར། གཡག་འདི་འདྲའི་རྫུན་མ་འཐེན་འདི་ཉིན་ལས་ཀ་ལ་ད་འདི་འདྲའི་བཟོས་འཐེན་གྱི་དང་པོ་གྲས་འདི་རེད། ད་ཁ་ཤས་ཀྱིས་འདི་ལ་དགག་པ་རྒྱག་མཁན་འདུག་ཡང་འདི་ར་མགོ་འདི་གཉིས་བྱུང་མི་འདུག་ལ། ད་ལྟ་གཡག་ཡག་པོ་ཞེ་པོ་འདི་འདྲ་སླེབས་ཡོད། གསར་བ་འདི་འདྲ་དཔེ་སླེབས་ཡོད། གསར་བ་ཡག་པོ་ཞེ་པོ་འདི་འདྲ་སླེབས་ཡོད། ད་ཉི་མ་ཕལ་ཆེར་ཕྱི་ཚེས་20་15་ནང་ལ་འདི་སླེབས་ཚར་རེད། ད་ལོ་གསར་ངས་སླེབས་ཚར་རེད། དཔེ་མི་སྲིད་ཀྱི་ཡག་པོ་འདི་འདྲ་ཡོད། གཡག་གསར་བ་དེ་འདྲ་ཡོད། ཚོན་མདོག་དཀར་པོ། ཨ་ནི་གསེར་མདོག་ལབ་ར་དེ་འདྲ་བྱས་ནག་པོ་གསུམ་ཀ་ཡོང་གི་ཡོད། དཔེ་ཡག་པོ་དེ་འདྲ་ཡོད། མཆོད་ཆས་རིགས་དང་ཚང་མ། ལྕོག་ཁེབས། འདི་ལྕོག་ཁེབས་ཁ་ཤས་ཆེན་པོ་དགོས་ལ། ད་འདི་ཆེན་པོ་དཔེ་ཡོད། ཕར་རིང་པོ་རེད་དེ། འདི་ད་ལོ་གསར་བ་རེད། ཐོན་གསར་བ། ཁ་འདི་ནི་རྒྱ་ནག་ལྕགས་རིགས་སུ་འགྲོ་བ་ཞིག་ད། འོ་འདི། འདི་གསར་བ་རེད་དེ། ད་ལོ་ཐོན་གསར་བ་རེད་དེ། འདི་ཚོ་འདྲ་བ་ཡིན་ན་ཤིང་འབྲས་ཁ་ཟས་བླུགས་ས་ད་ང་ཚོ་བོད་ནས་འཁྱེར་སླེབས་རྒྱུ་དེ་འདྲ་རེད། ག་ལ་བོད་ནས་ཐོན་བཞག་རྒྱུ་དེ་འདྲ་རེད། འདི་ཚང་མ་བོད་ནས་ཐོན་རྒྱུ་རེད། འདི་ཡིན་ན་བལ་ཡུལ་ལ་བཟོས་བཞག་རྒྱུ་རེད། ད་རི་མོ་འདི་ཚོན་འདི་རྙིང་བཟོ་འདྲ་བོ་བཟོས་བཞག་ད། འདི་ཚོ་བོད་ནང་ནས་ཡར་འཁྱེར་སླེབས་རྒྱུ་རེད། ཡིན་ན་རྒྱུ་ཆ་ནང་ལོགས་སི་ཊིལ་འདི་བྱས། ཕྱི་ལོགས་ལ་འདི་ཚོ་ཕའི་བར་འདྲ་བོ་འགྱིག་འདྲ་བོ་ཡིན་ས་རེད། འདི་ཚོ་མ་ཎི་འཁོར་ལོ་ནང་ལོགས་ལ་གཟུངས་དཔེ་ཡག་པོ་རེད། འདི་ཚོ་དཔེ་ཡག་པོ། འདི་ཚོ་ཆེ་ཆུང་གསུམ་ཡོད་རེད། འདི་གསུམ་ཆ་བླུགས་ས་ད་ང་རང་འདི་ཚད་རྒྱག་ནས་འདི་ག་ར་ལ་མངགས་ནས་འདི་ཚོ་ཟངས་ཀྱི་བཟོ་བྱུང་ཡིན་པ། འདི་ཚོ་ཆེ་ཆུང་གསུམ་ཀ་ལ་ཤུགས་འདུག་སེ་ཡོད་རེད། འདི་འཁོར་ལོ་ཆེ་ཡ་འདི་འདི་ཆེ་ཡ་འདི་ནང་ལ་ཏག་ཏག་ཏག་འགྲོ་གི་རེད། རེམ་འབུར་ཡོད་རྒྱུ་བྱས། ཨ་ནི་ག་རེ་ཟེར་འབུར་མེད་རྒྱུ་འདུག་ཟངས་ཀྱི་རེད་ས། ད་ཇེ་མང་པོ་ལོ་གསར་སླེབས་འགྲོ་འདུག་བཀོད་རྒྱ་ཞིག་ཡིན། ཚོན་འདི་ཚོ་ཡག་པོ་ཞིག་བཏང་ཡོད་རེད། ང་ཚོ་ཕ་གིའི་མཆོད་བཤམས་དང་འདི་ཚོ་ཚོན་བཏང་ནས་ཁོང་ཚོ་ཡིས་བཏང་བཞག་རྒྱུ་རེད། དཔེ་ཡག་པོ་རེད། ཨོ་འདི་ཚོ་སྣང་དག་ཡོད་མ་རེད། འདི་ཚོན་རྒྱག་ཚར་གཞུག་གུ་ལ་ཝེ་ནིཤ་ལ་འདི་ང་ཚོ་ཅིག་འདུག་དེ་སི་འོད་རྒྱག་དེ་ཉིད་འདྲ་བོ་ཞིག་བཏང་ཡོད་འདུག་འོ་འདི་ཚོ་བཏང་ཚང་མ་བྱས་ཡོད་རེད། ཨ་ནི་སོ་སོ་གི་བྱུང་ན་ད་ལྟ་ལོ་གཅིག་གཉིས་རྗེས་ལ་ཡང་ཝེ་ནིཤ་རེ་བཏང་ནས་བསྡད་དེ་ཡོད། ཁོ་ དེ་བཏང་ཚར་གཞུག་གུ་དུ་རློན་པ་བཟོ་ཕྱིས་ན་ལ་ཡག་པོ་ཕྱིས་ཡ་རག་གི་འདུག་འོ་དེ་བྱས་ནས་སྐད་ཅིག་མ་སྣང་དག་ཡོད་མ་རེད། རྒྱན་ཆ་རིགས་འདི་ཚོ་འདྲ་བ་ཡིན་ན་ད་གཙོ་བོ་དེ་དང་པོ་བོད་ནང་ལ་བཟོས་བཞག་རྒྱུ་དེ་རེད། ང་ཚོ་ཕ་ཇོ་སྒང་འཛོམས་ཧེན་ཌི་ཀི་རེཕ་ནང་ལ་ལག་ཤེས་བཟོ་ས་གི་དཔེ་ཕྱུ་པ་ཡོད་ས་དེ་ལ་ཡོད་རྒྱུ་དེ་ཚོ་ཚང་མ་བོད་ནང་ནས་ཐོན་བཞག་རྒྱུ་དེ་འདྲ་རེད། ད་དེ་ཚོ་ལ་ལྟ་ནས་ཀྱི་འདི་ཚོ་ཚང་མ་བལ་ཡུལ་ནང་ལ་བཟོས་བཞག་རྒྱུ་རེད། བལ་ཡུལ་ནང་ལ། རྒྱུ་ཆ་དཔེ་ཡག་པོ་འདུག་ལྗིད་ཁོག་ཚ་པོ་འདུག་ད་ང་ཚོ་བོད་པ་ལ་ཡང་ཅ་ལག་ལྗིད་ཁོག་ཚ་པོ་ཡིན་ན་ཡག་པོ་འདྲ་བོ་བརྩི་གི་རེད། འོ་འདི་ཚོ། འདི་ཚོ་བལ་ཡུལ་ག་ཅིག་དེ་ག་རེ་ཡོད་ལབ་ན་ཁོ་ཚོ་འདི་སེར་པོ་འདི་ཚོ་རིགས་དེ་དཀར་པོ་འདི་ང་ཏག་ཏག་ཤེས་མེད་མ་གཏོགས་འདི་སེར་པོ་འདི་ཚོ་རིགས་ཡིན་ན་མང་ཆེ་ནང་ལོགས་ཁོ་རང་གི་གདིང་ལ་ལབ་འོ་ར་ད་འདི་ར་རེད་དེ་དོ། ཚོན་འདི་སྒང་གི་ཅིག་འོད་ཆེམ་ཆེམ་འདི་ཕེ་མེ་ཉེ་ཆགས་པས་ན་ནང་ལོགས་ལ་སེར་པོ་རེད་དེ་དོ། འདི་དཔེ་ཡག་པོ་འདུག་དམིགས་བསལ་གྱི་མི་སྒེར་ལ་བཟོ་གྲྭ་གཉིས་ཡོད་རེད། སེ་གཉིས་གསུམ་ཞིག་ཡོད་རེད། དེ་ནང་ནས་རིགས་ད་འདི་ཚོ་གྲས་དེ་ནི་དེ་ལས་ཀྱི་དེ་གསེར་དང་མཚུངས་པ་འདྲ་ཡ། འདི་གཟིགས་ན་ཧ་གོ་རེད་དོ་བྱས། འདི་དང་འདི་གཉིས་ཀ་དང་དེ་འདི་ཧ་ར་བ་ཚོན་ཧ་ར་བ་དོ། འདི་དེ་ཡང་རྒྱུ་ཆ་དེ་སྐྱོ་བ་འདྲ་རེད། ཁོང་ཚོ་ལ་འདི་ཡོང་གི་འདུག་ཡིན་ནའང་ལ་ནང་ལོགས་ར་ཡིན་པ་གཅིག་པ་རེད་ཤག་འདི་ཚོ་ད་དཔེ་གསར་པ་གསར་རྐྱང་རེད། འདི་ཚོ་བཟོ་ལྟ་གསར་པ་གསར་པ་རེད། དཔེ་རིང་པོ་འདྲ་བོ་ར་ཤ་ཚ་པོ་འདུག་ཁ་ཤས་སྔོན་མ་དཔེ་སྐད་ཆ་དྲིས་རེད། དཔེ་ཤ་ཚ་པོ་འདུག་དེ་ད་ལྟ་མཆོད་མེ་ཡག་དང་འདི་ཚོ་གི་རྒྱུ་ཆ་དེ་གཅིག་པ་རེད། དེ་ཁོང་ཚོ་ག་ཅིག་དེ་ནང་ལོགས་བཟུང་དུ་ཚོ་ཧང་སང་ཡག་པ་རེད། ད་གློག་སོ་སོ་ལག་པ་དུ་སྐོར་ན་འགྲིག་གོ་རེད། ཨ་ནི་གློག་བཙུགས་བཞག་ན་ག་ལེ་ག་ལེ་བྱས་ནས་འཁོར་དེ་འདི་ཚོ་ཆེ་ཆུང་གསུམ་ཟེར། འདི་མཆོད་མེ་འདི་ཁོ་རང་གློག་མཆོད་མེ་བྱས་འདི་སྒང་འདི་འཁོར་ལོ་འདི་ད་ར་གློག་བེ་ཊི་རི་གི་འཁོར་དེ་རེད། འདི་ཚོ་ཚང་མ་དང་རང་རེད། ད་འདི་བེ་ཊི་རི་ལྕགས་ཆེ་ཨ་ནི་པ་རེ་དེ་འདྲ་རེ་རེ་གི་ཉིན་17མཚན་17ཨ་འདྲ་འདང་གི་ཐེངས་མ་གཅིག་ལྕགས་ཕུལ་བྱས་ས་ར། གང་ཚ་ཅིག་ཆད་པས་ན་ཉིན་17མཚན་17དེ་འདྲ་འདང་གི་འདུག་ཙི་དཔེ་རྒྱུ་ཆ་ཡག་པོ་འདུག་ད་ལྟ་ཀོམ་ལེན་འདྲ་བ་ར་ད་ཅིག་རྙོག་དྲ་འདྲ་བ་སྐད་སྐུ་ཞིག་མི་འདུག་ད་ལྟ་བ་ད་ཨ་འདྲ་འདྲ་བ་ད་འདི་ཕ་ཇོ་འདི་ང་ད་ལྟ་བཟོས་བསྡད་ཡོད། ད་ཉི་མ་ཁ་ཤས་ནང་ལོ་གསར་སྔོན་ལ་སྒོ་ཕྱེ་ཐུབ་ཡ་དེ་བྱས་ད་ད་ལྟ་མང་ཆེ་ཅ་ལག་མང་ཆེ་ཅིག་བསྒྲིགས་ཚར་ཡིན་ན་ལ་ད་ང་ཚོ་འདི་གློག་ལས་ཀ་རེད་འདི་ཚར་མ་སོང་དེ་བྱས་ནས་ད་གང་མགྱོགས་མགྱོགས་སྒོ་ཕྱེ་དེ་འདྲ་དེ་སུ་པར་མར་ཀེཊ་ཕ་ཇོ་ས་ཆ་རིགས་བཙོང་ས་ཡི་ཡོད་ས་དེ་གི་གར་སོ་ཡན་ལག་ལ་འོ་ར་འོ་དེ་འདྲ་འདྲ་བོ་རེད། དེ་ནང་བཞིན་འདི་ནང་ལ་ད་སོ་སོ་འཕྲུལ་ཆས་རིགས་རེད། ད་ཅིག་ད་གིན་ངས་བརྙན་ཐུང་གང་མ་དེ་ན་ཅིག་ཞུ་ཡོད་དྲན། དེ་ནས་ད་ཅིག་སི་ཊེ་ཤ་ན་རི་ད་ཅིག་ཐབ་ཆས་རིགས་ཚང་མ་དེ་ནང་ལ་རག་ཡ་དེ་འདྲ་ཞིག་བཟོ་ཡ་འབད་བརྩོན་བྱས་ཏེ་འོ་དེ་སེ། དཀར་ཡོལ་འདི་ཚོ་འདྲ་བས་ན་སྔོན་མ་འདི་ཚོ་འཕྲད་དེ་ཡོད་མ་རེད། དཀར་ཡོལ་ད་ང་ཚོ་དང་པོ་ཚོང་ཁང་ཕྱེ་དུས་སྐབས་སུ་ལ་དཀར་ཡོལ་འདི་ཚོ་འཕྲད་དེ་ད་ཐོན་རྒྱུ་རེད། འདི་ཚོ་རྗེས་སུ་ཐོན་རྒྱུ་རེད། དཀར་ཡོལ་དཔེ་ཀྲབ་ཀྲ་དཔེ་ཡག་པོ་འདུག་རྒྱུ་ཆ་དཔེ་འདི་ནང་ལ་འདི་ཕོར་པ་ཆུང་བ་འདི་གྲས་རེད། འདི་ཆེ་ཐུག་པ་གཏོང་ས་འདྲ་བོ་བྱས། ད་འདི་ད་འདི་བྱས་ཨ་ནི་ཡང་རྒྱུ་སྡེར་མ་འདུག་འདྲས་ད་འདི་འདྲས་ཟ་ས་འདི་ཚང་མ་འདུག་སེཊ་བྱས་ནས་ཉོ་མཁན་དཔེ་མང་པོ་ཡོང་འདུག་བྱས་ར་འདུག་དཔེ་མང་པོ་ཉོ་འདི་འདྲས། རྒྱུ་ཆ་འདྲ་མི་འདྲ་ད་གོང་ཚད་པ་རྒྱུ་ཆ་འདྲ་མི་འདྲ་འདི་འདྲས་ཡོང་འདི་རེ་མོ་ཟ་བ་ཟ་འདི་ཚོར་ཕོར་པ་པི་ལེཊ་ཡོད་རྒྱུ་མེད་རྒྱུ། ཁྲ་སྐྱ་འདི་ཚོ་ནམ་རྒྱུན་ང་ཚོ་བླ་མ་ལ་ཆེ་ལ་སྐྱ་ཡ་ད་དེ་འདྲས་རིགས་ཁྲ་སྐྱ་རིགས་འདི་ཚོ་རེད། དེའི་ཁྲ་སྐྱ་དེ་ན་ནིང་ལ་གསར་པ་ཐོན་རྒྱུ་རེད། ན་ནིང་ལོ་ལ་གསར་པ་རེད། འདི་ལ་ཁ་ཕྱོགས་ཡོད་མ་རེད། འདི་རྒྱུ་མཚན་ཡོད་པའི་ཐོག་ནས་བཟོ་བཞག་དྲན་གྱི། ང་ཚོ་ནམ་རྒྱུན་ཁྲ་སྐྱ་འདི་ཚོ་ཁ་ཕྱོགས་མེད་ན་ཉོ་མཁན་གྱིས་ཉོ་མ་རེད། ད་ང་རང་ཚོ་བཙོང་མཁན་ངོས་ནས་ཡིན་ན་ལ་འདི་ཁ་ཕྱོགས་དེ་མེད་པས་ད་ཚོང་མ་རེད་བསམ་ས་འདྲ་ཞིག་མ་གཏོགས་མི་འདུག་ཨ། ཡིན་པས་ན་དངོས་ཡོད་གནས་ཚུལ་ལ་ཁ་ཕྱོགས་དེ་ལ་ཞེ་དྲག་བེད་སྤྱོད་མི་འདུག་ཉོ་མཁན་གྱིས་ས་ནས་ཕ་གི་བེད་སྤྱོད་བཏང་ཡ་ཁ་ཐུག་དེ་ལ་ཁ་ཕྱོགས་མ་ལོན་ནས་ད་འདི་ནང་ལ་ག་རེ་བླུགས་ནས་བླུགས་ནས་ཡ་རྒྱག་ཡ་མ་གཏོགས་ཁ་ཕྱོགས་བེད་སྤྱོད་མེད་རྒྱུ་འདྲ་བོ་རེད། ད་འདི་ཚོ་དཀར་ཡོལ་ཆེ་ཆུང་ཇ་གཏོང་ས་ཆེ་ཆུང་ཆུང་ཤོས་འདི་ཚོ་ཡི་སྒང་འདི་ཚོ་རེད། དབང་ཕྱུག་ལགས་ཁྱེད་རང་གིས་དེ་ཡི་གེ་བྲིས་གནང་འདུག་མང་པོ་ཞིག་ལགས་འོང་དེ་འགྲེལ་བཤད་སྐྱོན་གནང་དང་དམིགས་བསལ་རེ་ཞིག་འདུག་བ། དེ་ད་ང་ཐོག་མ་ང་ཚོ་འདི་བཟོ་དུས་སྐབས་སུ་ནི་དེ་ནང་ལ་སྤྱིར་བཏང་གི་འདི་ལྕགས་ཀྱི་བཟོ་བཀོད་བྱེད་མཁན་ཁོ་རང་ཚོ་གི་ལ་ཡ་ལ་ད་འདི་བཟོ་གྲྭ་གི་ཁྱབ་བསྒྲགས་བྱེད་ས་རེད་ད། བཟོ་གྲྭ་གི་ཁྱབ་བསྒྲགས་བྱས་ང་ལ་ཁོ་རང་ཚོ་ཡི་ལབ་ས་ཁྱེད་རང་གི་འདི་ཅ་ལག་ཡོད་རྒྱུ་འདི་གི་པར་དང་རང་སྒང་སྒྲིག་ད་དཔེ་ཡག་པོ་མཐོང་གི་རེད་ཨ་འདྲ་ལབ་ས། ད་ང་དེ་ལས་ང་རང་གི་དེ་དགོས་པ་ཆེ་བ་དང་དེ་འདྲའི་འདྲ་བོ་ཞིག་ང་རང་དེ་འདྲའི་ཡི་གེ་ཞིག་བྲིས་ནས་བཞག་ན་དྲན་སོང་། དེ་འདྲ་བྱས་བྱས་ད་ལྟ་འདི་ཡི་གེ་འདི་བཞག་པ་རེད། ད་ད་ནི་དང་པོ་འདི་ད་ གཡས་ནས་སྐུ་མགྲོན་ཡར་ཕེབས་པ་དང་དང་པོ་མཐོང་ས་དེ་རེད་ཟེར་ནས་སྐུ་མགྲོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད་རོགས། དེ་ནས་དེ་བྱུང་བ་དེ་ལ་ནི་སྐུ་ཉིད་དབང་ཕྱུག་ཚོང་ཁང་དུ་ཕེབས་པར་དགའ་བསུ་ཞུ་ཟེར། ད་ང་ཚོ་དབང་ཕྱུག་ཚོང་ཁང་ནང་སླེབས་པ་དེ་ལ་ནི་དགའ་བསུ་ཞུ་གི་ཡོད་ཟེར། ཨ་ནི་སྐུ་ཉིད་ཐུགས་སེམས་ལྷོད་པོའི་ངང་ཨ་ནི་ཞིབ་ཏུ་གཟིགས་པར་ཞུ་ཟེར། ཨ་ནི་ཁྱེད་རང་ལྷོད་ལྷོད་བྱས་ནས་ཨ་ནི་གཟིགས་རོགས་བྱེད། ཨ་ནི་ད་ང་ཚོ་མཚམས་མཚམས་འདི་འདྲ་ཞིག་སྦྱར་བཞག་པ་ཡིན་ན། ད་གློག་བརྙན་ཅིག་ཡིན་ན་དཔེ་ཕན་ཐོགས་ཡོང་དུས་ང་ཚོ་འདི་བ་ལ་ལས་ཀ་ལ་མགོ་འཁོར་ཏེ་དེ་འཚམས་འདྲི་ཞུ་མ་ཐུབ་ཡ་ད། དེ་འདྲའི་མཚམས་མཚམས་ངོ་ཤེས་པ་དཔེ་འཆམ་པོ་དེ་འདྲ་ཡོད་པ་ཡིན་ན་ལ་སོ་སོ་ནམ་རྒྱུན་སྐད་བཤད་དུས་ས་དེ་འདྲ་ཡིན་ན་ལས་ཀ་ལ་མགོ་འཁོར་ཏེ་དེ་ཁོ་ཚོ་འདི་བ་སླེབས། ཨ་ནི་ལོག་འགྲོ་ཡ་འདྲ་བོ་ཡ་ད་འཇུག་གོ་ཨ། ཁོ་ཚོ་ཡར་རྒྱག་མི་འདུག་ད་དེང་སང་ད་ཚོང་དེ་སུ་འགྲོ་ཡོད་ཙང་ཡར་རྒྱག་མི་འདུག་ཟེར་ཏེ་ཨ་འདྲ་ལྷག་འགྲོ་གི་འདུག་ད་འདི་གཅིག་ཀློག་བཞག་པས་ན་ད་རང་འཚམས་འདྲི་ཡི་འདི་ནས་ཞུ་འགྲོ་ཡ་བྱས་དེ་འདྲ། དེ་ནས་ཁྱེད་ཀྱི་ཐུགས་ལ་བབས་ན་རྒྱུ་སྤུས་དང་རིན་གོང་སྐད་ཆ་འདྲི་རོགས་བྱེད་ར། ཁྱེད་རང་གི་ཐུགས་ལ་བབས་སོང་ན་ཨ་ནི་ད་གོང་ཚད་དང་ཨ་ནི་རྒྱུ་ཆ་དེ་ཚོ་ག་འདྲ་ཡོད་མེད་སྐད་ཆ་དྲིས་ན་ང་ཚོ་ད་གིན་ལབ་པ་ནང་བཞིན་ཨ་ནི་གསལ་ཞིང་གསལ་བ་བཤད་ཡ་བྱེད་ར། ང་ལ་དགོས་པ་ནི་ཁྱེད་ཀྱི་ཡིད་ཆེས་ཡིན་པས་ནམ་ཡང་བརྗེད་མི་ཤེས། ངས་ད་སྔོན་ལ་ཞུས་ཚར་བ་འདྲ་བོ་རེད། ཨ་ནི་སོ་སོ་ལ་དངོས་གནས་དྲང་གནས་ད་ག་རེ་ཟེར་དགོས་རེད། དགོས་ཡས་དེ་དངུལ་ད་དངོས་གནས་དྲང་གནས་མ་དགོས་མཁན་ཡོད་མ་རེད། འཛམ་བུ་གླིང་ལ་མ་དགོས་མཁན་ཅིག་ཡོད་མ་རེད། ཡིན་ནའི་ལས་གཙོ་བོ་དེ་ད་མི་ཞིག་གིས་ཡིད་ཆེས་བྱེད་པ་དང་དེ་ལས་ལྷག་ཅིག་ད་སོ་སོ་ལ་རག་ཡ་མེད་རྒྱུ་འདྲ་བོ་ཞིག་རེད་དེ་དོ། དེ་འདྲས་བྱས་ད་མི་དེ་གིས་སོ་སོ་ལ་ཡིད་ཆེས་བྱེད་པ་ལ་ཡང་མི་དེ་ལ་རྫུན་མ་བཤད་ཁྲམ་པ་བཤད་མགོ་སྐོར་བཏང་བསྡད་པ་ཡིན་ན་ང་ཚོ་ཡིད་ཆེས་ད་གིན་ལབ་པ་ནང་བཞིན་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅ་ལག་ཡག་པོ་མེད་ན་ཡག་པོ་ཡོད་ཟེར་བྱས་དུས་བཏང་ཡ་ད་དེ་འདྲས་བྱས་བསྡད་པ་ཡིན་ན་མི་ཕར་ཕྱོགས་ཅིག་གིས་ང་ཚོ་ལ་ཡིད་ཆེས་བྱེད་ཐུབ་མ་རེད་བ། ད་དེ་ཡིད་ཆེས་མེད་རྒྱུ་མི་ཉུང་རུ་ཉུང་རུ་འགྲོ་ན་ང་ཚོ་ལ་འབྲེལ་བ་བྱེད་མཁན་ཉུང་རུ་ཉུང་རུ་འགྲོ་གི་རེད། དེ་ནི་སོ་སོ་ཁེར་རྐྱང་ལྷག་ཡ་དེ་ཉུང་འགོ་བཙུགས་དེ་ནས་འགོ་བཙུགས་རེད། དེ་འདྲས་ད་ག་རེ་ཟེར་དགོས་རེད། ད་སོ་སོ་ལ་ཡིད་ཆེས་དེ་རྩ་ཆེན་པོ་ཞེ་པོ་ཞིག་མཐོང་ཡོད་ཙང་དེ་ཡིད་ཆེས་ཡོང་ཡ་ལ་ད་ང་ཚོ་དེ་ན་ཨ་ནི་འཛེམ་ཤེས་ཀྱི་མེད། འོ་དེ་བྱས། གོང་ལ་ཆེ་ཆུང་ཡོད་པ་བཞིན་ཨ་ནི་རྒྱུ་སྤུས་ལ་ཡང་བཟང་ངན་ཡོད་ཟེར། ད་ད་གིན་ངས་འོན་ཀྱང་གང་ཞུས་ཚར་ནང་བཞིན་དཔེར་ན་ཨ་ནི་དེ་མཆོད་ཆས་རིགས་ཡིན་ན་རེད། ཨ་ནི་གོང་ཚད་ཁེ་བ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཅ་ལག་ཡ་དེ་སྐྱོ་བ་ཨ་འདྲས་ར་དེ་ད་ཅིག་མཐོ་དམན་མང་པོ་ཞིག་ཡོང་གི་རེད། དེ་བྱས་ར་ཨ་ནི། ད་ཚོང་གི་ཁེ་བཟང་ལ་ཡིད་ཆེས་གལ་ཆེ་མཐོང་། ད་ད་གིན་ལབ་པ་ནང་བཞིན་སོ་སོ་ལ་ད་དེ་རིང་ང་རང་ལ་ཁེ་བཟང་སྒོར་མོ་འབུམ་གཅིག་རག་པ་ལས་མི་ལྔ་དྲུག་ཅིག་གིས་སོ་སོ་ལ་དངོས་གནས་དྲང་གནས་ཡིད་ཆེས་དང་། སོ་སོ་ལ་དངོས་གནས་ཅིག་ག་ལབ་དགོས་རེད། བརྒྱ་ཆ་100་ཐམ་པ་རྒྱབ་ལོགས་ལ་དངོས་གནས་དྲང་གནས་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་ཞིག་དེ་འདྲས་རག་པ་ཡིན་ན་ད་དེ་ཉི་མ་གཅིག་ལ་འབུམ་གཅིག་རག་པ་ལས་དེ་ལྷག་ཅིག་རེད་དེ་ཡོད་ར། དེ་འདྲས་ཅིག་ང་ཚོ་གིས་ཨ་ནི་མཐོང་གི་འདུག་ད་ག་ལབ་དགོས་རེད། པེ་ཤ་ལས་ཀའི་ལྷག་ཅིག་ཡིད་ཆེས་མཐོང་གི་འདུག་འོ་འདི་ལ་འོ་ད་དེ་ཚོང་གི་རྩ་བ་ནི་ཡིད་ཆེས་ཡིན་ལ་ཡིད་ཆེས་ཀྱི་རྩ་བ་ནི་བདེན་གཏམ་ཡིན་ཟེར། ད་ཨ་ནི་ད་ང་ད་ལྟ་ལབ་ཡ་དེ་རེད། ང་ཚོང་གི་རྩ་བ་དེ་ཨ་ནི་ཡིད་ཆེས་ཡིན་ལབ། ད་ཚོང་གི་རྩ་བ་ཡིད་ཆེས་ཡིན་སྟངས་འདྲ་བོ་ཅིག་ང་རང་གི་བསམ་བློ་བཏང་སྟངས་སྤྱིར་བཏང་གི་ད་ག་རང་ཡིན་མིན་ང་ཚོ་བཤད་ཐུབ་ཡ་མ་རེད། དེ་ནི་ལ་སོ་སོ་གི་བསམ་བློ་བཏང་སྟངས་རེད། ད་ང་ཚོང་ཕོག་ཡ་དེ་ག་ནས་ཕོག་རེད། དཔེར་ན་ཆ་བཞག་པ་ཡིན་ན་ཁྱོད་རང་ངའི་སར་ཅ་ལག་ཉོ་ཡ་ཡོང་བ་ཡིན་ན་ཁྱོད་ང་རང་ལ་ཡིད་ཆེས་ཤིག་ཡོད་ཡོད་ན། ད་ཁྱོད་ངའི་ས་ནས་ཅ་ལག་ཉོ་བ་ར། ད་ཅ་ལག་ཉོ་ཡ་དེ་ག་ནས་སླེབས་སོང་། ད་ཨ་བ་ད་དབང་ཕྱུག་ཚོང་ཁང་འགྲོ་ནས་ཁོ་གིས་རྫུན་མ་བཤད་ཀྱི་མ་རེད། ཁོ་ཡག་པོ་ཅིག་སྤྲད་ཀྱི་རེད། ཅ་ལག་སྡུག་ཅག་ཅིག་སྤྲད་ཀྱི་མ་རེད་བསམ་ས་ཅིག་སླེབས་ནས་ཡིད་ཆེས་བྱས་ནས་སླེབས་པ་ཡིན་ན་ངའི་ཚོང་ད་ག་རང་སླེབས་སོང་། དེ་འདྲ་རེད་ས། ད་ག་སོ་ད་འདི་བྱས་པ་ལ་ཡིད་ཆེས་འདི་ཁྱོད་རང་ལ་ཡིད་ཆེས་སླེབས་པ་ལ་ངས་ཁྱོད་རང་ལ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་བཤད། མགོ་ནས་མཇུག་བར་དུ་ཚོན་བིན་ནི་དཔེར་ན་ཅ་ལག་འདི་ཚོན་བིན་ཡིན་ནི་བིན་ཡིན་རེད་ལབ་ཡ་ད་པ་དྲང་པོ་དྲང་བཞག་བཤད་ཡ་ཞིག་ར། འོ་འདི་འདྲ་ཞིག་ང་ཚོ་ཡི་ད་འདི་དྲང་པོ་དྲང་བཞག་བཤད་ཡ་དེ་གལ་ཆེན་པོ་མཐོང་གི་འདུག་འོ་འདི་ཚེ་ད་ཚོང་གི་རྩ་བ་ནི་ཡིད་ཆེས་རེད་ཟེར་ར། ཡིད་ཆེས་ཀྱི་རྩ་བ་ཡིད་ཆེས་ཡོང་ཡ་ལ་རྩ་བ་དེ་ཨ་ནི་སྐད་ཆ་དྲང་པོ་བཤད། བདེན་གཏམ་བཤད་ཡ་དེ་རེད་ཤག་འོ་འདི་རེད། མི་རིགས་འདི་ཡི་རིག་གཞུང་དང་སྐད་ཡིག་ནི་མི་རིགས་འདིའི་ཚེ་སྲོག་ལྟ་བུ་ཡིན། ད་དེ་ངས་འགྲེལ་བཤད་མང་པོ་སྐྱོན་མི་དགོས་བྱས་ར། འདི་དངོས་གནས་ང་རང་ནམ་རྒྱུན་ད་ལྟ་ད་འདི་ངའི་བརྙན་ཐུང་མང་པོ་ཅིག་ནང་ལ་ངས་འདི་འདྲ་བྱས་ནས་ཞུས་ཡོད་ར། ད་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད་ཐུབ་བྱེད་དགོས་ཡ་དེ་སུ་མི་རེ་རེ་ལ་ཨ་ནི་འགན་རེ་རེ་ཡོད་རེད་ན་ང་ཚོ་དུས་ཐོག་རྣམ་པ་གིས་མ་ཎི་བགྲང་བགྲང་བྱས་བསྡད་དེ་རེད། ད་སོ་སོ་གིས་གང་ཐུབ་ཐུབ་བྱེད་དགོས། སོ་སོ་ང་ཚོ་འདྲ་བོ་ནི་ད་དེ་ལས་ཀ་འདི་འདྲ་ཞིག་བྱེད་དུས་བ་འདི་ནང་ལོགས་ལ་ཏོག་ཙམ་ཡིན་ན་ཅིག་བོད་པའི་གི་རྣམ་པ་ཐོན་ཐུབ་ཡ། ཏོག་ཙམ་ཡིན་ན་བོད་པའི་གི་ཅིག་ག་རེ་ཟེར། ཡུལ་སྲོལ་གོམས་གཤིས་དེ་ཚོ་མ་བརླག་ཡ། ལོ་ཆུང་ཆུང་ལ་སྟོན་ཐུབ་ཡ། དེ་འདྲའི་གི་འབད་རྩོལ་བྱེད་དགོས་དཔེ་གལ་ཆེན་པོ་རེད་དྲན་གྱི་ཡོད། ད་འདི་ཚོ་ད་འདི་སྲོག་རྩ་འདྲ་བོ་ཞིག་ཚོར་བསྡད་ཡ་དེ་དེ་འདྲ་ཡ་དེ་བྱས་ན་ད་དེ་དེ་ཨ་ནི་བོད་ཀྱི་སྐད་ཡིག་ནི་བོད་ཀྱི་སྲོག་རྩ་ཡིན་པའི་བཀོལ་སྤྱོད་མང་དུ་བྱེད་རོགས། ད་འདི་རེད། ད་ ད་ང་ཚོ་སོ་སོ་གི་སྲོག་རྩ་རེད་ལབ་ཡང་འགྲིག་མ་རེད། ད་ང་ཚོ་བོད་སྐད་ཡིག་དང་རིག་གཞུང་འདི་ཚོ་ང་ཚོ་གི་རྩ་བ་རེད་ལབ་ནས་དེ་ཡང་མ་ཡིན་པ་སོ་སོ་སོ་འགན་ཡོད་པ་ནང་བཞིན་ཅིག་གིས་ད་སོ་སོ་གི་ཁྱབ་སྤེལ་གཏང་དགོས་གལ་ཆེན་པོ་རེད། གང་ཐུབ་ཐུབ་ཀྱིས། ཚང་མ་ལ་ནུས་པ་མེད་མཁན་ཡོང་གི་རེད། ནུས་པ་ཡོད་མཁན་ཡོད་རེད། ཡིན་ནའི་ལས་སོ་སོ་གི་ང་ཚོ་ད་ཚོང་རྒྱག་མཁན་གྱིས་ཚོང་རྒྱག་པའི་ཞོར་ལ་ག་རེ་ཡོང་གི་འདུག་དེ་ལ་འབྲེལ་ནས་ག་རེ་ཡོང་ཐུབ་ཀྱི་འདུག་དེ་སྒང་ནས་ལས་འགུལ་ག་རེ་སྤེལ་ཐུབ་ཀྱི་འདུག་དེ་འདྲ་བྱེད་དགོས་ཡ་གལ་ཆེན་པོ་རེད། འོ་དེ་འདྲ་བྱས་ནས་ད་སོ་སོ་གིས་གང་ཐུབ་ཐུབ་མང་བྱེད་རོགས་བྱེད་ལབ་ཡ་དེ་རེད། སྐུ་ཉིད་ཀྱི་བློ་ངོ་ལ་ཤར་བའི་བསམ་འཆར་གཅིག་ཡོད། ང་ལ་གསུངས་པ་དགའ་བསུ་ཞུ། ད་ངས་ནམ་རྒྱུན་དུ་ཞུ་ཡི་རང་ག་རེ་འདྲ་བོ་བྱས་ན་དཀའ་ངལ་ག་རེ་ཡོད་ན་ལ་རེད། ཨ་ནི་ཅིག་སོ་སོ་ལ་ཅིག་ང་ཚོ་གི་ངོས་ནས་མ་འགྲིག་པ་ག་རེ་ཡོད་ན་ལ་དེ་ནང་ནས་ང་ཚོ་གི་ཅིག་མ་བྱུང་བ་དང་མ་འོས་པ་དང་ག་རེ་འདྲ་བོ་ཅིག་བྱས་ཡོད་པ་ཡིན་ན་ང་ཚོ་ལ་བསམ་འཆར་ཡིན་གཅིག་མིན་གཅིག་གསུང་རོགས་བྱེད། དེ་ཡག་པོ་བྱས་མི་འདུག་དེ་བྱས་ཤག་ལབ་ནས་འགྲོ་བཞག་པ་མ་ཡིན་པ་ང་ཚོ་ལ་དེ་བྱས་འདུག་ད་དེ་འགྲིག་མི་འདུག་ད་ལབ་ནས་གསུངས་ནས་ཨ་ནི་ང་ཚོ་དགའ་བསུ་ཡོད་ལབ་རེད། འོ་དེ་རེད། ཨ་ནི་སྐུ་ཉིད་ཀྱིས་ཉོས་པའི་དངོས་རྫས་དེ་དག་གིས་ཁྱེད་ཀྱི་རེ་འདུན་ཡོངས་སུ་སྐོང་ཐུབ་པའི་རེ་བ་ཞུ་བཞིན་ཡོད། ད་ང་ཚོའི་ངོས་ནས་ཨ་ནི་ད་དངོས་ནས་ང་ཚོ་གི་བསམ་བློ་དེ་རེད། ང་ཚོ་གི་ག་རེ་ཟེར་བ་རེད། དེ་བྱེད་སྟངས་དེ་རེད། ག་རེ་ལ་ང་ཚོས་འགྲེལ་བཤད་ག་རེ་བྱས་ནས་རྒྱག་དགོས་རེད། འདི་རྫུན་མ་རེད། འདི་ཡག་པོ་ཡོད་མ་རེད། འདི་ཡག་པོ་ཡོད་རེད་ལབ་ནས་འགྲེལ་བཤད་ག་རེ་རྒྱག་དགོས་ལབ་ནས་ཕར་ཕྱོགས་དེ་ལ་ཕན་མ་ཐོགས་ཡ་ཆགས་ན་ཡག་པོ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་གི་དང་པོ་ངོས་ནས་ཀྱི་འདི་དཔེར་ན་ཡོན་ཆབ་ཕུལ་མཁན་ཞིག་ཡིན་ན་ལ་དངུལ་རྩིས་བཏང་རྒྱུ་ཡིན་ན་ཁྱེད་རང་ལ་རྒྱུན་རིང་པོ་དངུལ་རྩིས་འདི་བསྡད་ཀྱི་མ་རེད་ད་ལབ་ནས་ང་ཚོ་གིས་འགྲེལ་བཤད་རྒྱག་དགོས་རེད། དེ་ནང་བཞིན་གྱི་ཕར་ཕྱོགས་དེ་ད་ཁོ་གི་དཀར་པོ་དཀར་རྐྱང་གྱི་མི་ཚེ་ཁོ་རང་དེ་འདྲའི་དཀར་པོ་དཀར་རྐྱང་བྱས་ནས་བསྡད་ཀྱི་རེད། དངུལ་གྱི་མཚོན་དོན་ནང་བཞིན་བསྡད་ཀྱི་རེད་དྲན་ནས་ཉོས་ནས་འགྲོ་ནས་ང་ཚོ་ས་ང་ཚོ་གིས་འགྲེལ་བཤད་སྐད་ཁུར་ཅིག་མ་བརྒྱབ། ཁོ་ཉོས་ནས་འགྲོ། ཨ་ནི་ཧབ་ཏ་གཉིས་གསུམ་ཅིག་པུ་དངུལ་རྩིས་བྱས་ཟིན་ན་ད་ཁོ་གིས་ང་ཚོ་འདི་ལབ་པ་དེ་ཏག་ཏག་འགྲིག་ཡོད་མ་རེད། དེ་མ་ཡོང་བའི་ཆེད་དུ་ང་ཚོ་ཁོ་རང་གི་མི་ཚེ་ནང་ད་གཏིང་འདི་མ་རྫོགས་བར་དུ་ད་ག་རང་མཚོན་དོན་བསྡད་ཐུབ་ཡ་གི་ཁོ་རང་གི་རེ་བ་ཡོད་ན་ང་ཚོ་གི་སྟེང་ཡོངས་སུ་འགྲོ་ཐུབ་ཡ་ལ་འདི་མཚོན་དོན་འདི་འདྲ་བསྡད་ཡོད་རེད། འདི་གང་ཟག་ཅིག་ལ་བིད་འགྲོ་གི་རེད་ལ་ཏུ་ཞིག་འགྲེལ་བཤད་རྒྱག་བསྡད་ཡ་དེ་ཚོ་ཚང་མ་ད་འདི་གནད་འགག་འདི་ནང་ལ་ཡོད་རེད། འོ་དེ་ང་ཚོ་གི་རེ་བ་དེ་རེད་ད། ཁོ་རང་གི་འདོད་པ་ནང་བཞིན་སྐོང་ཐུབ་ཡ་གི་རེ་བ་དེ་རེད། འོ་དེ་བྱས་ནས་ང་ཚོ་འགྲེལ་བཤད་རྒྱག་བསྡད་ཡོད་རྒྱུ་མཚན་དང་ཚང་མ་དེ་འདྲ་ཡིན། ད་འདི་མཐའ་མ་འདི་སླར་ཡང་དབང་ཕྱུག་ཚོང་ཁང་དུ་ཕེབས་པ་དགའ་བསུ་ཞུ། ཨ་ནི་བསྐྱར་དུ་ཡང་ད་ད་ལྟ་བར་དུ་དངོས་གནས་དྲང་གནས་ང་ཚོ་དབང་ཕྱུག་ཚོང་ཁང་གཅིག་པོ་མ་རེད། ཨ་ཕ་ཚོང་ཁང་ཨ་ཕ་ཚིག་ཇ་ཁང་ད་ད་ལྟ་དགའ་འཛོམས་ལ་ཡོང་དང་ཡོང་བཞིན་པར་དངོས་གནས་དྲང་གནས་ཡང་སེ་ཡང་སེ། ད་ང་ཚོ་འདི་བ་ཕེབས་མཁན་མང་པོ་ཅིག་གིས་ལབ་རེད། ཁ་སང་སྔོན་མ་འདི་ནས་ཉོས་ཡས་དང་ཕར་ཕྱོགས་ནས་ཉོས་ཡས་དང་ཕ་གི་ལ་འགྲོ་ཡས་དང་ཨ་འདྲ་ལ་ད་ངོ་ཤེས་པ་མང་པོ་ཅིག་རྙེད་དགོས་ཨ་འདྲ་བྱས་བསྡད་ཀྱི་རེད། ཨ་འདྲ་གསུངས་བསྡད་རེད། དེ་ནང་བཞིན་ཅིག་ཨ་ནི་ཡང་ནས་ཡང་དུ་ད་དུང་ཡང་རྒྱབ་སྐྱོར་མང་གནང་རོགས་བྱེད། སླར་ཡང་ཕེབས་པ་ལ་ཨ་ནི་དགའ་བསུ་ཞུ། འོ་འདུག་སེ་རེད་ལ། ད་ཚང་མ་དེ་འདྲའི་འདྲ་བོ་ཅིག་རེད། འགྲེལ་བཤད། ཨ་ནི་དབང་ཕྱུག་ལགས་གོང་དུ་ཁྱེད་རང་གིས་ཚོང་ཁང་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་བ། ཨ་ནི་དམིགས་བསལ་གྱི་གུས་མོའི་བརྙན་ཐུང་གཟིགས་མཁན་ཕྱི་རྒྱལ་དུ་བ་མང་པོ་ཞིག་འདུག་ག་ལགས་སོ། ཁོ་རང་ཚོ་གལ་སྲིད་ཅ་ལག་འདི་དགོས་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གིས་ཁོ་རང་ཚོ་བཏང་ཐུབ་རེད་པས། བཏང་ཐུབ་རེད། བཏང་ཐུབ་རེད། ཚང་མ་ང་ཚོ་ཕ་གིའི་དགའ་འཛོམས་ཧེན་ཌི་ཀྲ་ཕ་གིར་བཏང་ཐུབ་རེད། ཨ་ནི་འདི་ཡང་བཏང་ཐུབ་རེད། ད་ང་ཚོ་ཡིན་རྒྱུ་ཅིག་ལྷོ་ཕྱོགས་ཀྱི་རྔན་པ་རིགས་དེ་འདྲ་དགོས་པ་ཡིན་ན་ང་ཚོ་བརྒྱུད་ནས་ཀྱི་ང་ཚོ་ད་ཝ་ཊི་སེབ་ད་དེ་ཚོ་གི་བརྒྱུད་ནས་ཀྱི་བྱས་པ་ཡིན་ན། ཨ་ནི་ང་ཚང་མ་བྱེད་ཐུབ་རེད་ལ། ཚང་མ་བཏང་ཐུབ་རེད། ཕྱི་རྒྱལ་ནང་བཏང་ཐུབ་རེད། ག་ཚོད་ང་ཚོ་བཏང་ས་དེ་ཚོ་ཀོ་རི་ཡར་དེ་ཚོ་DTDC་ད་དེ་ཚོ་འཁྲིས་ད་ག་རང་ལ་ཡོད་རེད། ཕར་ཕྱོགས་ལ། དེ་ཚོ་བཏང་ཐུབ་རེད། ག་བ་ཡིན་ན་བཏང་ཐུབ་རེད། རྒྱ་གར་ནང་ལོགས་ཨ་ནི་ཕྱི་རྒྱལ་ཁག་ཡུ་རོབ་ག་བ་ལ་ཨ་རི་ག་བ་ཡིན་ན་བཏང་ཐུབ་རེད། ལགས་སོ། ཨ་ནི་དེ་ནང་བཞིན་གྱི་གལ་སྲིད་ཁོ་རང་ཚོ་དགོས་ཡོད་པ་ཡིན་ན་ཁྱེད་རང་ལ་འབྲེལ་བ་གནང་དང་ཆོག་པ། ལགས་སོ། ཝ་ཊི་སེབ་ཁ་བྱང་དང་། ཝ་ཊི་སེབ་དེ་དེ་ང་ཚོ་དགའ་འཛོམས་ཧེན་ཌི་ཀྲ་ཕ་གི་དང་པོ་གཅིག་པ་རེད། དེ་དང་གཅིག་པ་རེད། ཨ་ནི་དེ་སྒང་ལ་ཨང་ཀི་དང་པོ་དེ་ང་ལ་འབྲེལ་བ་བྱས་པས་ནི་ངས་འདི་ཚོ་ཚང་མ་མཉམ་དུ་རེད། ངའི་ཁ་པར་ཨང་གྲངས་ངའི་ཝ་ཊི་སེབ་ནམ་བར་ད་ག་རང་ལ་དེ་སྒང་ལ་འབྲེལ་བ་བྱས་ནས་བྱེད་ཐུབ་རེད་ཅེས་ཞུས། ཨ་ནི་མཚམས་མཚམས་དུས་ཚོད་ཡར་མར་དེ་ང་ཚོ་སྐོར་ར་འཁོར་དང་མ་འཁོར་གྱི་བར་ལ་ཡང་ལན་ཕུལ་མ་ཐུབ་ཡ་དེ་འདྲའི་མཚམས་མཚམས་ཡོང་གི་འདུག་བ། དེ་འདྲ་ཡོང་དུས་ཡང་དགོངས་སེལ་ཞུ་རེ་བྱས། རེད་རེད། ཡིན་ན་ལ་ལན་ཕུལ་ཡིན་ཟེར་མཁན་འོ་དེ་འདྲ། ལགས་སོ་ལགས་སོ། ཨ་ནི་ཁོང་ཡིན་མིན་ད་ཚོང་ལས་མང་པོ་ཅིག་གཉེར་གནང་དུས་དུས་ཚོད་འདང་མ་འདང་ཁུངས་འཁུར་བ་ཁོ་རང་ལས་ནང་མི་ཡོད་རེད་པ། བྱས་ཙང་ཡང་ཁྱེད་རང་ཚོས་ཅ་ལག་མངགས་བྱས་ཏོག་ཙམ་འགོར་བ་ཡིན་ན་ཨ་ནི་དེ་ལ་དགོངས་སེལ་མེད་པ་ཞུ་ཟེར་བ། དེ་ནང་བཞིན་གལ་སྲིད་ཅ་ལག་འགོར་བ་ཡིན་ན་ཨ་ནི་ཁ་པར་ཨང་གྲངས་དེ་བཞག་བཞག་ཡོད། ཨ་ནི་ཨིན་སི་ཊ་གྷ་རམ་ཡོད་རེད་པ། ལགས་འོང་ལགས་འོང་། ཨིན་སི་ཊ་གྷ་རམ་ཁ་བྱང་དེ་བཞག་བཞག་ཡོད། ཨ་ནི་ཁྱེད་རང་ཚོས་ཁོང་འབྲེལ་བ་གནང་དང་ཝ་ཊི་སེབ་བརྒྱུད་བྱས་ཨིན་སི་ཊ་གྷ་རམ་བརྒྱུད་བྱས་རེད་པ། ཨ་ནི་ཅ་ལག་ག་རེ་དགོས་ཡོད་པ་ཡིན་ན་པར་བསྐྱོན་བྱས་ནི་ཁོང་འབྲེལ་བ་གནང་དང་། ལགས་སོ། ཁོང་གིས་ཏག་ཏག་སྒུག་གནང་གི་རེད། གནང་དང་རེད་ཞེས་ཞུ་ཡས། ལགས་སོ། ཐུགས་ལྷོད་པོ་བྱས་སོང་། གོང་དུ་ཁོང་གིས་ཞུས་པ་ནང་བཞིན་རྒྱུ་གཙང་སྤུས་གཙང་གི་ཅ་ལག་རྐྱང་རེད་ཤག་རེད་པ། ནི་ཐུགས་ཁྲལ་གནང་མི་འདུག་ཟེར་བ། འོང་གི་རེད་ཤག་ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡས་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་ཞུ་གོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ལེ།